ཕྱིར་ལུས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་སྒོམ་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། ཉི་མ་ལ་མང་པོ་གོམ་པ་ལ་བརྒྱབ་ནས་ཡོང་། ཨ་མདོ་གི་ད་གཟུགས་པོ་ལ་ཡོད་དེ་ནམ་རྒྱུན་གྱི་ད་གྲིབ་ལྟ་བུ་ཞིག་རེད་བ། གྲིབ། མ་དག་པའི་རྐྱེན་ཞིག་རེད་བ། ཡི་གེ་ཚང་མ་ལ་མར་སངས་ནས་ཨ་ནི་ང་ཚོ་གཟུགས་པོ་དེ་ཚང་མ་ལ་གཙང་མ་དང་ཨ་ནི་ཡིད་དུ་འོང་བ་བྱས་ནས་ཨ་ནི་ཆོས་བླ་མའི་གི་མར་ད་བྱིན་རླབས་དང་དབང་དུ་གནང་བ་གི་གཟུགས་དབང་དུ་ཨ་ནི་འཇུག་འོས་པའི་གི་ད་གཟུགས་པོ་རང་ཆགས། ད་གཟུགས་པོ་ནང་གི་མ་དག་པའི་རྫས་དེ་ཚང་མ་དག་པ་བྱེད་དགོས་ད། ནང་དུ་སྣོད་ཅིག་ན་སྣོད་གཙང་མ་ཅིག་བྱས་པས་ན། དེ་ནང་ནི་ཁ་ལག་བླུགས་པ་ན་ཁ་ལག་ཡག་པོ་ཆགས་ཀྱི་རེད་བ། འོ་འདི་འདྲ་བོ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་སྒོམ་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ད་མང་པོ་ཞུ་མ་དགོས་ཀྱི་དུས་ཚོད་འདི་གཏན་དུ་ཕྱིན་ངེས་དེ་ཆགས་སོང་བ། ང་དེ་ནས་རིན་པོ་ཆེ་གི་མཛད་རྣམ་ཐུང་ཐུང་ཅིག་མར་ལྗགས་ཀློག་ཞུ་གི་ཡིན། གསང་རྟེན་སྐུ་ཕྲེང་བཞི་པ་བློ་བཟང་བསྟན་དར་མཆོག་ནི། ཕྱི་ལོ་1971ལོར་ཤེལ་དཀར་རྫོང་ཁོངས་ཀྱི་ལུང་པ་བསོད་ན་ཞེས་པར་སྐུ་འཁྲུངས། མཚམས་པ་དགེ་བཤེས་ངག་དབང་བསྟན་འཛིན་མཆོག་གིས་འཁྲུངས་ནས་ཟླ་བ་3ཙམ་ལོན་པའི་བུ་བྱིའུ་འདི་སྐྱེས་ཆེན་དམ་པ་ཞིག་གི་ཡང་སྲིད་ཡིན་པའི་ངོས་འཛིན་མཛད་ནས་གྲྭ་པ་བཟོ་དགོས་པ་ལས། དེ་མིན་སྐུ་ཚེ་མི་སྲིང་ཞེས་བཀའ་སློབ་ཕེབས། སྐྲ་ཕུད་བཞེས་ཏེ་མཚན་ལ་བློ་བཟང་བསྟན་དར་ཞེས་བཏགས་ནས་མིང་གཞན་མ་ཐོགས་ཞེས་གསུངས། དགུང་ལོ་12ཐོག་ཡོལ་མོ་དགེ་རྒྱས་རི་ཁྲོད་དུ་དགེ་བའི་བཤེས་གཉེན་ཆེན་པོ་ལུང་རྟོགས་ཉི་མའམ་དཔལ་འབར་བ་ཞེས་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་ཚུལ་སྡོམ་པ་དང་དགེ་ཚུལ་གྱི་བསླབ་བྱ་སོགས་ཆོས་ཚན་འགའ་ཞུས། ཡོལ་མོ་ཆུ་བཟང་དགོན་དུ་ཆོས་སྤྱོད་བློ་འཛིན་གང་ལེགས་ཀྱིས་དཔལ་འབར་བ་དགེ་བཤེས་རིན་པོ་ཆེའི་བཀའ་སློབ་བཞིན་མཚན་ཉིད་གཞུང་ཆེན་པོ་རྣམས་ལ་ཐོས་བསམ་བྱ་བའི་ཆེད་དགུང་ལོ་15ཐོག་གདན་ས་ཆེན་པོའི་སེ་རའི་ཡ་གྲལ་སེར་སྨད་གྲྭ་ཚང་དུ་ཆོས་ཞུགས་མཛད། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཞལ་ནས་ དགེ་སློང་སྡོམ་པ་དང་། བསམ་གཏན་སྐུ་ཕྲེང་གསུམ་པའི་ཡང་སྲིད་དུ་ངོས་འཛིན་གྱིས་ཕྱག་རྟགས་བསྩལ། དགེ་བའི་བཤེས་གཉེན་ཆེན་པོ་རྒན་ཐུབ་བསྟན་རིན་ཆེན་མཆོག་ལ་སོགས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་ནས་མཚན་ཉིད་གཞུང་ཆེན་རྣམས་གང་ཐུབ་སྦྱངས་ནས་2008ལོར་དགེ་བཤེས་ཚོགས་རམས་པའི་མཚན་རྟགས་བཞེས། ཐོས་དོན་སྒྲུབ་ལ་གཞོལ་གྱིས་ལོ་མང་རི་ཁྲོད་འགྲིམས་ནས་མཚམས་སུ་བཞུགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་མ་དགེ་བའི་བཤེས་གཉེན་དུ་མའི་སྐུ་མདུན་ནས་ལམ་རིམ་སློབ་སྦྱོང་དང་། གསང་བདེ་འཇིགས་གསུམ་ལ་སོགས་པའི་ཡི་དམ་གྱི་དབང་དང་ཁྲིད་ལྗགས་ལུང་། བཀའ་འགྱུར་དང་བསྟན་འགྱུར་ལ་སོགས་པའི་ལྗགས་ལུང་དུ་མ་གསན། བལ་ཡུལ་ཤེལ་དཀར་ཆོས་སྡེ་དགའ་ལྡན་ལེགས་བཤད་གླིང་གི་མཁན་པོ་མཛད་འགན། མཁན་པོའི་མཛད་འགན་2008ནས་2016བར་བཞེས། 2017ནས་རྡ་ས་བོད་ཁྱིམ་རི་ཁྲོད་དུ་མཚན་ཙམ་བཞུགས་པ་དང་ཆོས་འབྲེལ་ཉེ་བ་རྣམས་ལ་ཆོས་གསུང་བ་གནང་། ད་ལྟ་ཤེལ་དཀར་དགོན་པའི་དབུ་བླ་དང་རྡ་ས་སེར་སྨད་སྨྱུང་གནས་ཁང་གི་མཁན་པོ་མཛད་འགན་འགན་ལེན་ཞུ་བཞིན་པ་བཅས་མཛད་རྣམ་སྙིང་བསྡུས་སུ། ཐུགས་རྗེ་ཆེ། ཚང་མ་དེ་ལ་ཕེབས་པར། ངས་འཚམས་འདྲི་དང་ཨ་ནི། འཚམས་འདྲི་ཞུ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་བྱས་ཨ་ནི་མ་ཚོགས་འདུ་འགོ་ཚུགས་ཡིན། ད་ངས་ད་རང་ཞུ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་གི་ཚེ་དབང་བྱས་ཡིན་ཙང་དེའི་ཆེད་དུ་ངས་བདག་བསྐྱེད་ལེན། ཨ་ནི་བུམ་པ་སྒྲུབ། ད་ནང་བཞིན་མདུན་བསྐྱེད་བསྐྱེད། ཨ་ནི་ད་ནང་བཞིན་གྱི་མདུན་བསྐྱེད་ལྷར་བསྐྱེད། ཨ་ནི་ད་ནང་བཞིན་ཚེ་རིལ་ཚེ་ཆང་སོགས་འདུག་སྒྲུབ་ཡོད་རེད། འདི་ཟིན་པ་བྱས། ཨ་ནི་ཁྱེད་རྣམ་པས་ཀྱང་ཨ་ནི་ཁྲུས་བྱས། ཨ་ནི་ཕྱག་རྫོགས་བྱས། ཨ་ནི་འདུག་འཁོད་པ་བྱས་བྱས། ཨ་ནི་མེ་ཏོག་བསྡུ་བ་སོགས་ད་བྱས་ནས། ཨ་ནི་ད་བྱས། ཨ་ནི་ད་ནང་བཞིན་ངས་ཀྱི་ཨ་ནི་བགེགས་གཏོར་བཏང་བ། འདི་ཚེ་དབང་བྱེད་པ་ལ་ཨ་ནི་བགེགས་དང་བར་ཆད་ཡོད་སོང་ཙང་འདི་ཡི་ཆེད་དུ་ཨ་ནི་བགེགས་གཏོར་བཏང་ཟིན་པ་བྱས། འདི་བྱས། བཏང་ཟིན་པར་བྱས། ཨ་ནི་ད་ཚེ་དབང་ཟབ་མོ་ཆེད་དུ་ཨ་ནི་ཁྱེད་རྣམས་ཀྱིས་ཨ་ནི་ཨ་ལས་འདི་ཤེས་པ་ཏག་ཏག་མི་འདུག་ཤེས་འདུག་འདི་སུ་རྒྱབ་ལ་བཞག་སོང་། ངས་ལ་ད་ཚེ་དབང་ཟབ་མོ་བྱས་ཆེད་དུ་ཨ་ནི་མཎྜལ་ཕུལ་དགོས་ཡོད་རེད། ཨ་ནི་ཁྱེད་ཚོ་མཎྜལ་འབུལ་བར་ཞུ། ཞིང་ཁམས་འགྲོ་བར་ཤོག་པད་ཟླ་དབུ་མའི་ལྷ། དབང་ཆེན་གསེར་གྱི་ས་གཞི། པད་ཟླ་རིགས་ཀྱི་ལྷ། ཤེས་བྱ་རིའི་ཁོར་ཡུག་གི་འཁོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་རི་བོ་འོ་ལགས་སོ། ད་ང་རང་ཚོ་ལ་ཨ་ནི་དལ་བའི་རྟེན་བཟང་པོ་ཟེར་ན་ལུས་རྟེན་ཁྱད་པར་བ་ཞིག་ཐོབ་ཡོད་རེད། ཨ་ནི་ང་ཚོ་དུད་འགྲོ་ལས་ང་རང་ཚོ་ཁྱད་དུ་འཕགས་པའི་ལུས་རྟེན་ཞིག་ཐོབ་ཡོད་རེད། ལུས་རྟེན་འདི་ཧ་ཅང་གི་རྩ་ཆེན་པོ་རེད། ང་རང་ཚོ་རྩ་ཆེན་པོ་རེད་ཟེར། དཔེ་བྱས་པ་བཞག་ན་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་ལུས་རྟེན་ཅིག་ང་རང་ཚོ་ལ་ཐོབ་ཡོད་རེད། དེ་ཡིད་བཞིན་ནོར་བུ་ཟེར་ན་སྔ་མའི་ད་ལོ་རྒྱུས་ནང་བཤད་ཀྱི་ཡོད་ར། ལོ་རྒྱུས་ཟེར་ན་ཨ་ནི་ཡིད་བཞིན་ནོར་བུ་ལ་ཨ་ནི་ཕྱི་དར་སོགས་ཨ་ནི་མཆོད་པ་སོགས་ཕུལ་བ་ཡིན་ན་ཨ་ནི་དགོས་འདོད་འབྱུང་གི་ཡོད་རེད། ཨ་ནི་དགོས་འདོད་སོ་སོའི་སེམས་ལ་འདོད་པ་ནང་བཞིན་ཡོང་གི་ཡོད་རེད་ཟེར་བ། འདིར་འབྱུང་གི་ཡོད་རེད་ཟེར་བ། དེ་ལ་དཔེ་བཞག་ནས་ཨ་ནི་ང་ཚོ་ལུས་རྟེན་འདི་ཧ་ཅང་གི་འདི་ད་རྩ་ཆེན་པོ་དང་ཨ་ནི་འདི་ཞེ་པོ་ཅིག་གལ་ཆེན་པོ་ཟེར་བ་ད་འདི་རེད། ལུས་རྟེན་འདི་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལུས་རྟེན་འདི་ཧ་ཅང་གི་ལུས་རྟེན་འདིའི་སྟེང་ནས་ཨ་ནི་ཚེ་འདི་ཨ་ནི་སྟེང་དུ་ཨ་ནི་ང་ཚོ་ད་ཚེ་འདི་ཇི་ལྟར་འདོད་དོན་དང་འགྲུབ་པ་འདི་ལས་ལྷག་པའི་ཨ་ནི་ལྷ་དང་མི་ཡི་ཨ་ནི་གོ་འཕང་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ ནི་ལུས་རྟེན་འདིའི་སྟེང་ནས་ཐར་པ་དང་སྒྲུབ་ཐུབ་ཀྱི་རེད། ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཡང་སྒྲུབ་ཐུབ་ཀྱི་རེད། འདི་སོང་ཙང་ལུས་རྟེན་འདི་ཧ་ཅང་གི་རྩ་ཆེན་པོ་དང་། ལུས་རྟེན་འདི་དོན་མེད་དུ་བཏང་བ་ཡིན་ན་ཧ་ཅང་གི་འདི་ཕངས་པོ་རེད་ཟེར་བ་རེད། འོ་ཡིན་སོང་ཙང་ད་འདི་ལུས་རྟེན་འདི་ད་ཧ་ཅང་གི་རྩ་ཆེན་པོ་ཡིན། ད་འདི་ཚེ་རིང་དུ་གནས་དགོས་ཡོད་རེད། ད་ལུས་རྟེན་རྩ་ཆེན་པོ་ཡིན་ད་ཚེ་ཐུང་ཐུང་འདྲ་བོ་དང་དེ་འདྲ་ཡི་ཆགས་པ་ཡིན་ན་འགྲིག་གི་ཡོད་མ། ཚེ་རིང་པོ་གནས་དགོས་རེད། ད་ང་རང་ཚོ་དེ་འདྲ་དེ་ལུས་རྟེན་ཕྱིའི་མཐུན་རྐྱེན་སྨན་ལ་སོགས་པ་འཕྲོད་བསྟེན་ནི་བྱས་གཅིག་བྱས་རེད། ཚེ་རིང་པོ་གནས་ལ། ད་ནང་བཞིན་གྱི་ནང་གི་མཐུན་རྐྱེན་ཚེ་དང་བསོད་ནམས་ཚོ་འཕེལ་དགོས་སོང་ཙང་། ཨ་ནི་ད་ང་ཚོས་ཚེ་དབང་ཞུ་ཟེར་བ་ད་ཚེ་དང་ཚེ་དབང་ཞུས་ནས་ནི་ཚེ་དུས་མ་མིན་འཆི་བ་ལས་ལྡོག་ཡས་དང་ཚེ་རིང་པོ་བྱེད་ཡས་དང་ར། འཕྲོད་བསྟེན་ནད་ན་ཚ་མི་ཡོང་ཡས་ལ་སོགས་དེ་འདྲ་ཡི་ཐོག་ནས་ཚེ་དབང་ཞུ་གི་ཡོད་ར། ད་ཚེ་དབང་འདི་ལ་ཡང་ཨ་ནི་སྤྱིར་བཏང་ལྷ་མང་པོ་ཞིག་ཡོད་རེད། ད་ཚེ་དབང་གི་ཚེ་ཡི་ལྷ་མང་པོ་ཞིག་ཡོད་རེད། ད་ཡོངས་གྲགས་ལ་ང་ཚོས་ཚེ་ལྷ་རྣམ་གསུམ་ཟེར་གི་ར། ཚེ་ལྷ་རྣམ་གསུམ་ཟེར་ནི་ཚེ་དཔག་མེད་བྱས། ཨ་ནི་རྣམ་རྒྱལ་མ་བྱས། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ། ཚེ་ཡི་ལྷ་ཡོངས་གྲགས་ལ་འདུག་ཟེར། ཁོང་ཚོ་གསུམ་འདུག་ར། ད་ཚེ་ལྷ་རྣམ་གསུམ་ཟེར། འདིའི་ནང་ནས་ད་དེ་རིང་ཚེ་དབང་བྱས་འདི་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་གི་ཚེ་དབང་འདུག་ཟེར་བྱས། ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་ཡང་ཨ་ནི་ག་འདྲ་ཞིག་རེད་ཟེར་ན། སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་འདྲ་འདི་སྒང་འདི་སྐུ་པར་འདུག་བ། འདི་ཐང་སྐུ་འདུག་བ། འོ་འདི་རེད། ཡིན་ཙང་འདི་འདྲ་ཞིག་ཞུ། འདི་འདྲ་ཅིག་ཡོད་རེད། ཡིན་ཙང་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་འདི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ད་ཕྲིན་ལས་གཅིག་ཏུ་བསྡུས་པ་འདི། གཅིག་ཏུ་བསྡུས་པ་ཨ་ནི་གཟུགས་སུ་ཤར་བ་འདི་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཟེར་གྱི་རེད། འདི་ལ་ལྷ་མོའི་གཟུགས་སུ་ཤར་བ་དེ་རེད། ད་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་འདི་ག་རེ། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་འདི་ང་ཚོས་ཡི་དམ་དུ་བསྟེན་ནས་ཨ་ནི་འདི་ར་གཟུངས་སྔགས་བགྲང་ཡས་རེད། གསོལ་འདེབས་བྱེད་ཡས་རེད། མཆོད་པ་ཕུལ་ཡས་རེད། དེ་འདྲ་བྱས་པ་ཡིན་ན་རྗེ་བཙུན་སོ་སོའི་ནད་མེད་པ་བྱེད་ཡས་རེད། ཚེ་རིང་པོ་ཚེ་འཕེལ་བ་བྱེད་ཡས་རེད། དུས་མ་མིན་འཆི་བའི་བར་ཆད་ཡོད་ན་འདི་སེལ་བ་བྱེད་ཡས་ཀྱི་ཨ་ནི་ལྷ་འདི་འདྲ་ཚེ་ཡི་ལྷ་ཞིག་རེད་བ། ཡིན་ཙང་འདི་འདྲ་བྱས་ཏེ་ཡིན་ཙང་སྔ་མའི་སྐྱེས་ཆེན་དམ་པ་རྣམས་ཀྱིས་ཀྱང་ཨ་ནི་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་བསྟེན་ནས་ཨ་ནི་ཚེ་འཕེལ་བ་དང་རེད་བ། དུས་མ་ཡིན་པའི་འཆི་བ་སོགས་དེ་འདྲའི་ཨ་ནི་བར་ཆད་སེལ་ལ་སོགས་པ་དེ་འདྲའི་ཨ་ནི་མང་པོ་བྱུང་ཡོད། ད་ནང་བཞིན་ང་རང་ཚོས་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་བསྟེན་པ་ཡིན་ན་ཨ་ནི་ཚེ་འཕེལ་བ་དང་ཨ་ནི་དུས་མ་ཡིན་པའི་འཆི་བ་སོགས་ཨ་ནི་གསོ་བའི་བར་ཆད་ཙམ་ཞིག་སེལ། ནད་ན་ཚ་མི་ཡོང་ལ་སོགས་དེ་འདྲའི་ཁྱད་ཆོས་ཡོད་པ་སོང་ཙང་། ད་དེ་རིང་ང་ཚོས་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་གི་འདུག་སེ་ཚེ་དབང་ཚང་མ་བྱས་བྱས། ཨ་ནི་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་ཡང་ཚེ་འཕེལ་བ་ཙམ་དུ་མ་ཟད་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་ནི་ཤེས་རབ་འཕེལ་བ་སོགས་དེ་འདྲའི་གི་ཁྱད་ཆོས་མང་པོ་ཡོད་རེད། དེ་འདྲའི་ཁྱད་ཆོས་ཚེ་ཤེས་རབ་ཀྱི་ལྷ་ཡང་རེད། ཚེ་ཡི་ལྷ་ཡང་རེད། འོ་དེ་འདྲ་སོང་ཙང་། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་གི་ཨ་ནི་དེ་རིང་ཚེ་དབང་འདི་བྱས་བྱས། ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་ཡང་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཡི་ཚེ་དབང་དེ་ཡང་ཨ་ནི་གཉན་ས་སྙན་བརྒྱུད་ནས་བརྒྱུད་པའི་མན་ངག་ལ་བརྟེན་ནས་ཨ་ནི་གྲུབ་རྒྱལ་ཚེ་དབང་གིས་ཨ་ནི་རྒྱས་འགེབས་བྱས་བྱས། ཨ་ནི་བཀའ་སྲོལ་ཅིག་རེད། ཨ་ནི་དེ་ཡང་ཨ་ནི་སྙན་ནས་སྙན་དུ་བརྒྱུད་པའི་ཨ་ནི་ད་བར་མ་ཆད་པའི་ཨ་ནི་འདི་གདམས་པ་ཟབ་མོ་ཞིག་ཡིན་པ། འོ་དེ་ད་གིན་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བར་གྱི་འདུག་བྱིན་རླབས་ཨ་ནི་རྒྱུན་མ་ཆད་དུ་འདུག་ཡོང་བསྡད་ཡོད་ཅིག་དེ་འདྲའི་ཨ་ནི་ཚེ་དབང་འདི་རེད། ད་འོ་འདི་སོང་ཙང་ཨ་ནི་དེ་ལ་ཁྱེད་ཚོས་ཨ་ནི་དད་པ་བྱེད་ཡ་གལ་ཆེན་པོ་རེད། སྔགས་ཀྱི་ལུགས་ལ་ཨ་ནི་དད་པ་དང་མོས་པ་བྱས་ཏེ་བྱིན་རླབས་ཀྱི་རྩ་བ་རེད་དེ་རེད། འོ་འདི་བྱས། ཨ་ནི་འོ་འདིའི་ཆེད་དུ་ཨ་ནི་ཁྱེད་ཚོས་ཚེ་དབང་དུ་ཞུ་ཡ་དེ་འདི་བྱས། འོ་འདི་འདྲ་བྱས། ད་འདིའི་ཆེད་དུ་ཨ་ནི་ད་འདི་རེད། ད་རྗེས་ཟློས་བྱེད་དགོས་འདུག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡེ་ཤེས་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡེ་ཤེས་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡེ་ཤེས་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། འོ་འདི་ལན་གསུམ་སོང་ནས་འདི་ཨ་ནི་ད་ཁྱེད་རང་རྣམས་ཀྱིས་ཨ་ནི་དེ་འདྲ་འདི་ང་ཚོའི་ཡུལ་འདི་ཚེ་དབང་འདི་ཨ་ནི་ནང་ཆོས་ནང་ནས་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཅིག་རེད་དེ་བ། ཐེག་པ་ཆེན་པོ། འདི་ལ་སྔགས་ཀྱི་ཆོས་ཅིག་རེད་དེ་བ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་བྱ་རྒྱུད་ཅིག་རེད་དེ་བ། སོང་ཙང་འདི་ཚེ་དབང་ཞུ་བར་བྱེད་པ་ལ་ཨ་ནི་བྱང་ཆུབ་སེམས་བཅོས་མ་དང་ཨ་ནི་བྱང་ཆུབ་སེམས་ཀྱི་བཅོས་མ་ཚུན་ཆད་ཀྱི་ཨ་ནི་གསོལ་བཏབ་དགོས་པ་སོང་ཙང་ཨ་ནི་ཁྱེད་རང་ཚོས་འདི་ཐུགས་བསམ་བཞེས་དགོས་ཡོད་རེད། དེ་ཡང་ཨ་ནི་ད་ག་འདྲ་ཞིག་རེད་ཟེར་ན། ད་ག་རེ་ཞུ་དགོས། ད་འདི་ཞིག་ད་མ་ཉུ། ད་དཔེར་ན་འདི་ནས་འགོ་བཙུགས་ན་རེད། ཨ་ནི་ང་རང་ཚོ་དཔེར་ན་ང་རང་ཚོ་ལ་སོ་སོ་ང་དེ་བདེ་བ་འདོད་པ་དེ་རང་རང་ཤུགས་ཤུགས་ཡོང་བསྡད་ཀྱི་འདུག་ང་ཚོ། སྡུག་བསྔལ་མི་འདོད་པ་དེ་ངམ་ངམ་ཤུགས་ཤུགས་ཡོང་བསྡད་ཀྱི་འདུག་ང་ཚོ་འདུག་སོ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 ་དཔག་ནས་བཤད་པ་ཡིན་ན། བདེ་བ་དེ་ངམ་ངམ་ཤུགས་ཤུགས་འདོད་ཀྱི་ཡོད་རེད། སྡུག་བསྔལ་དེ་སེལ་ཡས་ལ་ངམ་ངམ་ཤུགས་ཤུགས་འདོད་ཀྱི་ཡོད་རེད། ང་ཚོ་གཉིད་ཉལ་གྱི་ཡིན་ན་ཁ་ལག་ཟ་གི་ཡིན་ན་ཕར་ཚུར་ག་རེ་བྱ་བྱེད་ག་རེ་བྱས་པ་ཡིན་ན་བདེ་བ་འདོད་ཡས་དང་སྡུག་བསྔལ་སེལ་ཡས་ཆེད་དུ་རང་བཞིན་ང་རང་ཚོ་འདི་སོ་སོ་འདི་འཁོར་གི་འདི་བསམ་གྱི་འདུག་ངམ་ངམ་ཤུགས་ཤུགས་ཟེར་ན་ལྷང་ལྷང་ལ་དྲན་གྱི་འདུག་འདི། དེ་སོང་ཙང་སོ་སོ་རང་ཉིད་ལ་གཙོ་བོ་སོ་སོ་རང་ཉིད་ཀྱི་སྡུག་བསྔལ་གྱིས་མནར་བ་དང་ཨ་ནི་བདེ་བས་ཕོངས་པ་འདྲ་བོ་ཅིག་ང་ཚོ་འདུག་སེ་དེར་ང་རང་ཤུགས་ཤུགས་འདི་ཡོད་དེ་ང་རང་ཚོ་འདུག་བསམ་སོ་སོ་བསམ་བློ་གཏོང་ཡ་གལ་ཆེན་པོ་རེད། དེ་འདྲ་དེ་སོ་སོ་རང་ཉིད་སྡུག་བསྔལ་གྱིས་ཕོངས་པ་དེ་ཟེར་ན་སྤྱིར་བཏང་སྡུག་བསྔལ་བསམ་པ་ལ་བརྟེན་ནས་སོ་སོ་རང་ཉིད་སྡུག་བསྔལ་མེད་པ་ལ་སྡུག་བསྔལ་བསམ་སེ་ལབ་དགོས་ཡོད་མ་རེད། ལབ་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ང་རང་ཚོ་སྡུག་བསྔལ་འདུག་མི་འདུག་ལྟ་ད། བསམ་བློ་བཏང་ཞིབ་ཚགས་པོ་བཏང་བ་ཡིན་ན། འོ་འདི་ཐུགས་བསམ་བཞེས་དགོས་ཡོད་རེད། དཔེར་ན་ང་རང་ཚོ་སྐྱེ་རྒ་སྐྱེ་བའི་སྡུག་བསྔལ། ཨ་ནི་རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། ཨ་ནི་འཆི་བའི་སྡུག་བསྔལ་ཟེར་ངམ་ངམ་ཤུགས་ཤུགས་ང་རང་ཚོ་ལ་ཡོད་བསྡད་ཡོད་ར། དེ་རང་ཆས་སུ་ཡོད་བསྡད་ད་འདི་ད་ལ་སྡོམ་འདྲ་བོ་བྱས་ན་འདི་གསུམ་འདི་བཞི་རེད་བ། སྐྱེ་རྒ་ན་འཆི་སྡུག་བསྔལ་ཟེར་བ་དེ། ད་ང་རང་ཚོ་སྡུག་བསྔལ་ཡོད་སོང་ཙང་གཙོ་བོ་ང་ཚོའི་སྡུག་བསྔལ་འདི་དྲན་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་དགོས་ཟེར་ན། ཨ་ནི་སྡུག་བསྔལ་འདི་དྲན་པ་ལ་བརྟེན་ཨ་ནི་སྐྱབས་འགྲོ་ལ་སྡུག་བསྔལ་དྲན་ནས་སྐྱབས་འགྲོ་བྱེད་ཀྱི་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་རེད། སྡུག་བསྔལ་དྲན་ན་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་གི་རེད། སྡུག་བསྔལ་དྲན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་སྙིང་རྗེ་སྐྱེ་གི་རེད། བྱམས་པ་སྐྱེ་གི་རེད། སྡུག་བསྔལ་དྲན་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། སངས་རྒྱས་ཐོབ་འདོད་ཀྱི་བློ་རང་བཞིན་ང་རང་ཚོ་སླེབས་ཀྱི་རེད། སྡུག་བསྔལ་དེ་ཡིན་གཅིག་མིན་གཅིག་དྲན་གལ་ཆེན་པོ་ཞེ་པོ་རེད། དེ་སྡུག་བསྔལ་དྲན་ནས་སོ་སོ་མ་སྐྱིད་པ་ཆགས་དུས་དེ་ཏིག་ཙམ་ཡང་ཆགས་དུས་ལ་ཡིན་དེ་ཡོད་རེད། ད་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མ་རེད། སྡུག་བསྔལ་ཡོད་པ་དེ་མཁྱེན་དགོས་རེད། དེ་ཡོད་ནས་ང་ཚོས་ཐབས་ཤེས་བཙལ་དགོས་རེད། དཔེར་ན་ང་རང་ཚོ་ནད་ན་ཚ་འདྲ་བོ་ཞེ་པོ་གདུང་བ་ཡིན་ན་དེ་ཧ་མ་གོ་ན་ཨ་ནི་སྡུག་བསྔལ་ཐར་གྱི་མ་རེད་བ། དེ་ཧ་གོ་བ་ཡིན་ན་ཨ་ནི་སྨན་པ་བསྟེན་ཡ་དང་སྨན་ཁང་ལ་འགྲོ་ཡ་ལ་ཐབས་ཤེས་ཡོང་རྒྱུ་རྩ་འགྲོ་ཐོག་ནས་ཨ་ནི་ནད་དེ་སེལ་ཡ་ཐབས་ཤེས་ཡོད་རེད། འོ་དེ་ནང་བཞིན་སྡུག་བསྔལ་ཤེས་དགོས་ཡོད་རེད། སྡུག་བསྔལ་དེ་ཤེས་པ་ལ་བརྟེན་ནས་སྡུག་བསྔལ་དེའི་རྒྱུ་ག་རེ་རེད་འདུག་དེ་ང་རང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། སྡུག་བསྔལ་རྒྱུ་དེ་ག་རེ་རེད་ཟེར་ན་ང་ཚོའི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། ད་ང་རྒྱལ་ཕྲག་དོག་ལ་སོགས་པ་རེད། དེ་ལས་བསགས་བྱ་ཚོ་སྡུག་བསྔལ་མྱང་དགོས་རེད། འབྲས་བུ་སྡུག་བསྔལ་མྱང་དགོས། འོ་འདི་ང་རང་ཚོས་ཤེས་དགོས་གལ་ཆེན་པོ། དེའི་རྩ་བ་དེ་ག་རེ་རེད། བདག་འཛིན་མ་རིག་པ་དེ་རེད་བ། བདག་འཛིན་ང་རང་ཚོའི་རྒྱུད་ལ་ང་སྙམ་པའི་བློ་ངམ་ངམ་ཤུགས་ཤུགས་ཤིག་ཡོད་དེ་རེད། ང་དུས་རྟག་ཏུ་ཡོད་རེད། ང་ཟེར་བློ་དེ། འོ་དེ་ང་ཚོ་ལ་ག་རེ་བྱེད་དགོས་རེད་ཟེར་ན། བདེན་པར་གྲུབ་པ་འཛིན་ནས་ང་ཚོ་དེ་ཨ་ནི་རྗེས་སུ་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ། དེ་ལ་བརྟེན་ནས་ང་ཚོས་ཨ་ནི་དུག་གསུམ་སྐྱེ་གི་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ། དེའི་དབང་གིས་ཨ་ནི་ལས་བསགས་བྱས་ང་ཚོ་འདི་འཁོར་བ་ལ་འཁོར་གྱི་ཡོད་ར། ཡིན་ཙང་ང་ཚོ་དེ་འདྲ་ཡིན་ཚུལ་ད་དེ་ང་ཚོ་ཆགས་སྡང་རྨོངས་གསུམ་ལས་ཐར་དགོས་ཀྱི་ཡོད། ཐར་བར་བྱེད་པ་ལ་ང་ཚོས་ད་ག་རེ་བྱེད་དགོས་ཟེར་ན། བདག་འཛིན་མ་རིག་པ་ཟེར་ད་འོ་འདི་ལས་ང་ཚོ་ཐར་དགོས་ཀྱི་ཡོད་རེད། བདག་འཛིན་མ་རིག་པ་དེ། དེ་ཐར་བར་བྱེད་པ་ལ་ཨ་ནི་ང་རང་ཚོའི་ཨ་ནི་ང་ཟེར་དུས་ཚོར་འདུ་གྲུབ་པ་འཛིན་མཁན་བློ་ཅིག་ཡོད་རེད། བདག་འཛིན་མ་རིག་པ་ཅིག་འོ་འདི་མེད་པ་བཟོ། དེ་མེད་པ་བཟོ་བ་ལ་དེ་ཨ་ནི་སྟོང་ཉིད་རྟོགས་དགོས་ཡོད་ར། སྟོང་ཉིད་རྟོགས། སྟོང་ཉིད་རྟོགས་ནས་སྟོང་ཉིད་དེ་ཡང་ག་རེ་རེད་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་བློ་ཅིག་སྐྱེ། དེའི་དབང་གིས་ཨ་ནི་ང་རང་ཚོ་གི་བདག་འཛིན་མ་རིག་པ་དེ་མེད་པ་བཟོས་ནས། དེ་མེད་པ་བཟོས་ནས་ཨ་ནི་ཆགས་སྡང་རྨོངས་གསུམ་སྐྱེ་གི་ཡོད་མ་རེད། ཆགས་སྡང་རྨོངས་གསུམ་མ་སྐྱེས་ནས་ཨ་ནི་ག་རེ་བྱེད་པ་ཟེར། ལས་ངན་པ་བསགས་ཀྱི་ཡོད་མ་རེད། ལས་ངན་པ་མ་བསགས་ན་ཨ་ནི་ང་ཚོ་སྡུག་བསྔལ་མྱོང་གི་ཡོད་མ་རེད། ཡིན་ཙང་སོང་ཙང་ང་ཚོས་བདག་འཛིན་མ་རིག་པ་དེ་མེད་པ་བཟོ་དགོས། འོ་དེ་འདྲ་ཞིག་རེད་དེ་རོ། ཡིན་ཙང་ང་རང་ཚོ་དེ་ལྟར་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་འཁོར་བསྡད་ཀྱི་ཡོད་རེད་ཚུལ་བྱས། ཡིན་ཙང་ང་ཚོ་ལས་ངན་པ་འདི་འདྲ་བསགས། འདི་ལས་ངན་པ་བསགས། དེའི་སྡུག་བསྔལ་མྱངས་ཅིག་འཁོར་གྱི་ཡོད་ཙང་ད་དེ་ལས་འདི་ལས་ཐར་བ་ཅིག་བྱེད་དགོས་ཡོད་ར། ཐར་འདོད་བློ་སྐྱེ་བ་གཅིག་བྱས། ཐར་འདོད་བློ་སྐྱེ་བ། དེ་བྱས་ཨ་ནི་རང་དང་རང་འདྲ་བ་ནི་མ་རྒན་སེམས་ཅན་ཐམས་ཅད་ཀྱང་ཨ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་ལས་མནར་བ་ཡིན་པ་དང་། ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་ཤོར་ནས་སྡུག་བསྔལ་གྱིས་མནར་བ་ཡིན་པ་ཤེས་པ་ཡིན་ན། ཨ་ནི་སེམས་ཅན་གཞན་ལ་སྙིང་རྗེ་སྐྱེ་དགོས་རེད་བ། སྙིང་རྗེ་ཟེར་ན་ད་སེམས་ཅན་ཐམས་ཅད་ཡང་ནི་རང་གི་མ་བྱས་པ་ཡིན་པ་དང་། ར་ཚེ་འདི་རང་ལ་མ་དགོས་པ་ནང་བཞིན་གྱི། ཨ་ནི་ཚེ་སྔ་མ་རྣམས་སུ་ང་ཚོ་སྐྱེ་བ་གྲངས་ཀྱིས་མི་ཆོད་པ་ལེན་འདི་ཡོད་སུ་ལ་མ་དགོས་ཀྱི་ཡོད་ར། ཡིན་ཙང་དེ་དག་གི་གནས་སུ་སེམས་ད་མ་དེ་ཚེ་འདི་གི་མ་འདི་གི་ཨ་ནི་སྐྱེ་བ་སྔ་མའི་མ་རྐྱང་རྐྱང་བྱས་བསྡད་མ་ར། འོ་ཡིན་ཙང་སྐྱེ་བ་སྔ་མ་ལ་ང་ཚོས་མ་ཡི་ག་ཚོ་སྐྱེ་བ་ལེན་ཡོད་འདི་ལ་ཡང་མ། ཨ་ནི་སེམས་ཅན་གཞན་དག་གིས་བྱས་ཡོད་ར། ཡིན་ཙང་སེམས་ཅན་གཅིག་གིས་ཀྱང་ཨ་ནི་སོ་སོའི་མ་ཨ་ནི་གྲངས་ཀྱིས་མི་ཆོད་པ་བྱས་ཡོད་རེད། སོང་ཙང་སེམས་ཅན་ཐམས་ཅད་ཀྱང་རང་གི་མར་གྱུར་པ་རེད། ད་མ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ག་རེ་ཟེར་རེད། རང་གི་མ་བྱས་པའི་གནས་སྐབས་ལ་ཡང་ཨ་ནི་བཀའ་དྲིན་ཞེ་པོ་བསྐྱངས་ཡོད་རེད་ཟེར་ལབ་རེད། དེ་ཡང་ཨ་ནི་ག་འདྲས་སེ་རེད་ཟེར་ན་ཚེ་འདིའི་མ་དེས་སོ་སོ་ལ་བཀའ་དྲིན་ག་འདྲས་བསྐྱངས་འདུག་བཀའ་དྲིན་འོ་འདི་ནང་བཞིན་གཅིག་པ་གཅིག་རྐྱང་བཀའ་དྲིན་བསྐྱངས་ཡོད་རེད་ཟེར། ནི་ད་ཡིན་ཙང་མ་དེའི་བཀའ་དྲིན་བསྐྱངས་ཡིན་ཙང་ད་མ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་བཀའ་དྲིན་གསོ་དགོས་རེད་ཟེར། བཀའ་དྲིན་གསོ་དགོས་རེད་ཟེར། ཨ་ནི་མ་དེའི་བཀའ་དྲིན་ག་འདྲས་གསོ་དགོས་ཟེར་ན་མ་དེ་ཨ་ནི་བདེ་བ་ཐམས་ཅད་དང་ལྡན་པ་སྡུག་བསྔལ་ཐམས་ཅད་ལས་གྲོལ་དགོས་འདུག་འོ་དེའི་ཆེད་དུ་ཨ་ནི་ངས་འོ་དེའི་ཆེད་དུ་ཨ་ནི་ད་དེའི་འོག་ལ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་དགོས་འདུག་སྡུག་བསྔལ་དང་བྲལ་དགོས་འདུག་བསམ་པའི་བློ་སྐྱེ་གི་རེད་བ། བྱམས་པ་དང་སྙིང་རྗེ། ཐ་མ་དེ་ལ་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་བདེ་བ་ལྡན་པ་དང་སྡུག་བསྔལ་དང་བྲལ་བའི་ཆེད་དུ་ཨ་ནི་ང་ཨ་ནི་སངས་རྒྱས་དེ་དག་གི་ཁུར་སོ་སོས་སྐྱེལ་དགོས་པ་ད་བདེ་བ་ལྡན་པ་དང་སྡུག་བསྔལ་དང་བྲལ་བའི་ཆེད་དུ་ད་དེ་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་བློ་ཞིག་ཤར་དགོས་ར། དེ་ཤར་བ་ལ་བརྟེན་ནས་ད་ཐབས་ཤེས་ག་རེ་འདུག་ཟེར་ན་ཨ་ནི་ཉན་རང་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ཙང་སངས་རྒྱས་ཁོ་ནས་བྱེད་ཐུབ་ཀྱི་འདུག་ཡིན་ཙང་སངས་རྒྱས་གོ་འཕང་ངེས་པར་དུ་ཐོབ་དགོས་འདུག་བསམ་པའི་ཨ་ནི་སངས་རྒྱས་གོ་འཕང་ཐོབ་པའི་འབད་རྩོལ་དེ་དེ་ནས་སླེབས་ཀྱི་ཡོད་ར། དོན་གཉེར་དེ། ཨ་ནི་སངས་རྒྱས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་ཡོད་རེད། ག་རེ་བྱེད་ཐུབ་པའི་སེམས་ཅན་ཁོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་དེ་རེད། ཨ་ནི་སངས་རྒྱས་ཀྱིས་ག་རེ་བྱེད་སེམས་ཅན་གྱི་དོན་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་ཀྱི་ཡོད་རེད། སེམས་ཅན་རེ་རེའི་དོན་དུ་སྤྲུལ་པ་དཔག་ཏུ་མེད་པ་བསྟན་ནས་ཨ་ནི་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་ཡོད། འོ་འདི་འདྲའི་གོ་འཕང་ཞིག་ཐོབ་པ་ཡིན་ན་ཨ་ནི་ད་འགྲིག་བསྡད་ཡོད་རེད་བ། ཡིན་ཙང་སོང་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྙམ་པའི་ཨ་ནི་བློ་ཞིག་ངེས་པར་དུ་ཨ་ནི་སྐྱེ་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་སྙམ་པའི་བློ་ཞིག་ངེས་པར་སྐྱེ་དགོས། འོ་འདི་འདྲ་ཅིག་བློ་ཞིག་སྐྱེ་དགོས་པ་དང་ཨ་ནི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་བློ་ཞིག་སྐྱེ་བ་མ་ཟད་ཨ་ནི་སེམས་ཅན་ཐམས་ཅད་དོན་དུ་ཨ་ནི་ཕར་ཕྱིན་དྲུག་ལ་སོགས་པ་ཨ་ནི་བསྡུ་བའི་དངོས་པོ་བཞི་ལ་སོགས་པ་བསླབ་དགོས་ཡོད། འདི་བྱས་ཨ་ནི་དེའི་ནང་ནས་གཙོ་བོ་ཉམས་ལེན་ག་རེ་བྱེད་དགོས་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་ཨ་ནི། ད་འདི་ལ་ཡང་ཁ་གཏད་ཟེར་མེད་པ་བཟོ་དགོས་ཡོད་རེད། ཨ་ནི་གཞན་གཅེས་པར་འཛིན་པའི་བརྩེ་འཛིན་འདི་ལ་ཨ་ནི་ངེས་པར་དུ་བློ་སྦྱང་དགོས་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ང་ཚོས་སྦྱང་དགོས་རེད། དེ་འདྲས་སྦྱང་དགོས་ཡོད་སོང་ཙང་ད་དེ་རིང་དེ་དཔེར་ན་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་འཚེ་བ་ཟབ་མོ་ཞུ་བསམ་པའི་ཀུན་སློང་ཅིག་འཁྱེར་བ་གང་ཞིག་ལ་ཨ་ནི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་ངེད་ཀྱིས་ཨ་ནི་ཐེག་པ་ཆེན་པོའི་ཨ་ནི་བློ་སྦྱོང་ལ་བསླབ་མཁན་ཡིན་བསམ་པའི་ཨ་ནི་དེ་ནས་ཀུན་སློང་ཅིག་ངེས་པར་དུ་བཅངས་བྱས་ཨ་ནི་དེ་རིང་དེ་རེད་ད། བློ་སྦྱོང་ཚིག་བརྒྱད་མའི་ཨ་ནི་ལྗགས་ལུང་ཟེར་བ་དེ་འདྲ་ཅིག་ཨ་ནི་བཤད་ལུང་ཙམ་བཤད་ལུང་དང་ལྗགས་ལུང་ཞིག་མ་མདོར་བསྡུས་ཙམ་ཞིག་མ་ཨ་ནི་གནང་བྱེད་རོགས་གྱིས་ཟེར་དེ་འདྲ་གསུངས་སོ། ཡིན་ཙང་ད། འདི་བློ་སྦྱོང་ཚིག་བརྒྱད་མའི་ག་རེ་ཚིག་བརྒྱད་མ་དེ་ག་རེ་རེད་ཟེར་ན། ཨ་ནི་དོན་དག་འདི་ལ་བློ་སྦྱོང་ཚིག་བརྒྱད་མ་འདི་ང་རང་ཚོ་ཡི་འདི་ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཁ་གཏད་རེད། ང་རང་ཚོ་ཡི་སོ་སོ་བྱམས་པོ་ཞེ་པོ་བྱེད་ཀྱི་ཡོད་ར། སོ་སོ་བྱམས་པོ་ཞེ་པོ་བྱེད་དུས་འོ་བྱེད་ཀྱི་ཡོད་ར། འོ་འདི་གི་ཨ་ནི་ད་སོ་སོ་བྱམས་པོ་ཞེ་པོ་བྱས་ན་སྐྱོན་ག་རེ་ལྷག་གི་ཡོད་པ་དང་། གཞན་གཅེས་པར་འཛིན་སོང་ན་ཡོན་ཏན་ག་རེ་ཡོད་པ་འདི་འདི་བཤད་ཀྱི་ཡོད། འདི་བསྟན་གྱི་ཡོད། ཡིན་ཙང་ད། ཐོག་མ་མེད་པ་ནས་ད་ལྟའི་བར་དུ་སོ་སོ་རང་ལ་བྱམས་པོ་ཞེ་པོ་བྱས་ཙང་ང་ཚོས་ཨ་ནི་སྡུག་བསྔལ་འདི་མྱངས་རེད། ང་ཚོ་དཀའ་ངལ་ཚང་མ་རང་བྱམས་པོ་བྱས་བྱས་ཨ་ནི་སྡུག་བསྔལ་མྱངས་པ་རེད། འོ་འདི་བཤད་དགོས་ར། རང་ག་ཚོད་བྱམས་པ་ཙམ་གྱིས་སོ་སོ་ལ་འདི་ད་སྡུག་བསྔལ་དང་སྐྱོན་ཚང་མ་ཚུར་འདུག་སེ་ལེན་བསྡད་མཁན་འདྲ་བྱེད་ཀྱི་རེད། གཞན་ལ་ག་ཚོད་ཀྱི་བརྩེ་བ་བྱས་བྱམས་པ་བྱས་པ་ཙམ་གྱིས་ཨ་ནི་སོ་སོ་རང་ལ་བདེ་བ་དང་ཡོན་ཏན་ཚང་མ་འདུག་སེ་ཡོང་མཁན་དེ་ཡོད་རེད། རང་ཉིད་གཅེས་འཛིན་གུས་པ་ཀུན་གྱི་རང་ཉིད་ཧ་ཅང་གི་རང་ཉིད་ལ་བྱམས་པོ་བྱས་པ་ཡིན་ན་སྡུག་བསྔལ་ཀུན་གྱི་སྡུག་བསྔལ་གྱི་རྩ་བ་རེད། གཞན་ག་ཚོད་ཀྱི་བྱམས་པོ་བྱས་པ་དང་གཅེས་པར་འཛིན་ཟེར་ན་ཡོན་ཏན་ཀུན་གྱི་གཞི། འོ་དེ་འདྲ་ཡོང་གི་ཟེར། ད་ནི་རང་ལ་ག་ཚོད་བྱམས་པ་ཙམ་གྱིས་ང་ཚོ་འཁོར་བའི་སྡུག་བསྔལ་འཁོར་བ་ལ་འཁོར་བྱས་ལས་དང་ཉོན་མོངས་ཉོན་མོངས་ཀྱིས་མནར་སྡུག་བསྔལ་གྲངས་ཀྱིས་མི་ཆོད་མྱངས་པའི་རྒྱུ་མཚན་འདི་རེད་ཟེར། ད་གཞན་ལ་ག་ཚོད་གཅེས་པ་བྱས་ན་ཨ་ནི་དཔེར་ན་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། འོ་དེ་གཞན་ལ་ག་ཚོད་རང་གཞན་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར། ཡོན་ཏན་ཐམས་ཅད་ཡོང་གི་རེད། ཨ་ནི་བདེ་བ་དང་འོ་དེ་ཚོ་ཚང་མ་ཡོང་གི་རེད་ཟེར། འོ་དེ་འདི་རེད་ད། བློ་སྦྱོང་གི་ཉམས་ལེན་གཙོ་བོ་དེ་ཚོ་རེད། ད་སོང་ཙང་ད་དེ་འདྲ་དེ་དགེ་བཤེས་གླང་རི་ཐང་པའི་ཡང་ནི་མཛད་གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཟེར། བློ་སྦྱོང་ཚིག་བརྒྱད་ཟེར་ན་ཤོ་ལོ་ཀ་བརྒྱད་ཡོད་རེད། བརྒྱད། འོ་དེ་མ་ཞལ་ལུང་བྱས་ར། ཡིན་ཙང་འོ་དེའི་དོན་དག་དེ་བློ་སྦྱོང་སྐོར་དེ་སྟོན་སྐོར། ད་ནི་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་བདག་ནི་ཟེར་སོ་སོ་རང་རོ། ད་སེམས་ཅན་ཐམས་ཅད་ལ་ནི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ། ད་འདི་དཔེ་འདི་ག་རེ་བཞག་པ་རེད་ཟེར་ན་ཡིད་བཞིན་ནོར་བུ་ལ་དཔེ་ལ་བྱ་རེད། དོན་དག་འདི་ག་རེ་བྱས་ན་སེམས་ཅན་ཡིད་བཞིན་ནོར་བུ་ལ་ནི་སྔ་མའི་ལོ་རྒྱུས་བཤད་པ་ཡིད་བཞིན་ནོར་བུ་ལ་ག་ཚོད་ཀྱི་ད་ འདི་ལ་ཡ་གཙང་མ་བྱས་ཕྱི་དར་དང་དེ་ལ་ཡ་ཨ་ནི་རྩེ་ལ་ཡ་རྒྱལ་མཚན་རྩེ་ལ་སོགས་དེ་འདྲས་བཏགས་ནས་ཨ་ནི་མཆོད་པ་ཕུལ་བ་ནི་འདོད་ཡོན་ལ་སོགས་དེ་འདྲས་ཡོང་གི་རེད་ཟེར་གི་ལབ་དགོས་རེད་བ། འདི་དཔེ་ལ་བཞག་ད་དོན་ལ་ག་རེ་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སེམས་ཅན་ཐམས་ཅད་ལ་ག་ཚོད་ཀྱི་སྙིང་རྗེ་དང་བྱམས་པ་བརྩེ་བས་བསྐྱངས་པ་ཡིན་ན་དོན་མཆོག་འགྲུབ་ཀྱི་ཡོད་རེད་ཟེར། དོན་མཆོག་ག་རེ་འགྲུབ་ཀྱི་རེད་ཟེར། སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བས་བསྐྱངས་པ་ཡིན་ན། ཨ་ནི་ག་ཚོད་བྱེད་དགོས་ཟེར་ན། ང་ཚོ་དོན་ག་རེ་འགྲུབ་ཀྱི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཀྱི་རེད་ཟེར། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འདི་སེམས་ཅན་ལ་ཨ་ནི་བྱམས་པ་དང་བརྩེ་བ་དང་སེམས་ཅན་དོན་བྱས་ནས་ཨ་ནི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཀྱི་ཡོད་རེད་མ་གཏོགས། རང་དོན་སྒྲུབ་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་མ་རེད། དེ་སོང་ཙང་དོན་མཆོག་སྒྲུབ་པའི་ཡིན་ཙང་དོན་མཆོག་སྒྲུབ་པ་ཟེར་འདི་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འོ་ཐོབ་ཡ་ལ་ཡ་ཨ་ནི་སེམས་ཅན་གཞན་ལ་བྱམས་པ་དང་བརྩེ་བ་འདི་འདྲས་བསྐྱང་དགོས་རེད། ད་ནི་ཚེ་འདིའི་བདེ་སྐྱིད་ཙམ་ཡང་སྒྲུབ་པར་བྱེད་པ་ལ་ཡང་ནི་གཞན་ལ་ཕན་དང་བྱམས་པ་བརྩེ་བ་བྱེད་པ་ནི་ཚེ་འདིའི་བདེ་སྐྱིད་ཡོང་ར། རང་ཉིད་སྐྱིད་པོ་མ་ཟད་གཞན་སྐྱིད་པོ་ཡོང་བ་ར། ཨ་ནི་དོན་དག་ཚང་མ་ཅིག་འགྲུབ་འདུག་ཡིན་ཙང་། ཆུང་ས་ལ་ཡང་དེ་འདྲ་ཞིག་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ལ་ཧ་ཅང་གི་བའི་རྟག་ཏུ་བརྩེ་བ། སྙིང་རྗེ། བྱམས་པ། འོ་དེ་འདྲའི་ཕན་སེམས་འོ་དེ་འདྲའི་བཅངས་པ་ཡིན་ན་ཨ་ནི་དོན་དག་འདི་འདྲའི་འགྲུབ་དགོས་དོན་འདི་རེད། ད་དོན་དག་དེ་བདག་ནི་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་རྟག་ཏུ་བྱེད་པར་མཛོད། དོན་མཆོག་སྒྲུབ་པའི་བསམ་པ་ཟེར་ན་ད་བྱང་ཆུབ་ཀྱི་སེམས་ལ་སྦྱར་ན་རེད། བྱང་ཆུབ་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་བ། དེ་འདྲའི་བསམ་པའི་དབང་གིས་ཨ་ནི་དུས་རྟག་ཏུ་ཨ་ནི་སེམས་ཅན་གཞན་ལ་ཨ་ནི་བརྩེ་བ་བསྐྱང་ཡས། བྱམས་པ་བྱེད། ཕན་སེམས་བྱེད། འོ་འདི་དུས་རྒྱུན་འདི་བྱེད་དགོས་རེད་གསུངས། འོ་འདི་མདོར་བསྡུས་འདི་བྱེད། གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་ལ་སྨན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་གང་དུ་ས་ཆ་གང་དང་གང་དུ་མི་སུ་དང་འགྲོགས་པའི་ང་ཚོ་མི་སེམས་ཅན་ཡིན་ན་རེད། མི་སུ་དང་མཉམ་དུ་འགྲོགས་པ་དེ་མཉམ་དུ་དེ་བྱེད་ཚེ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་རང་ཉིད་ལ་དེ་སོ་སོ་རང་ཉིད་ཞེ་པོ་ཡིན་ང་རྒྱལ་མེད་པ་བྱས། རང་ཉིད་སོ་དེ་དམན་པ་ལྟ། གཞན་ལ་ཧ་ཅང་གུས་བརྩི་དང་། མི་དེ་མཐོང་བཞག་རོ། དེ་འདྲས་བྱས་ནས་ཨ་ནི་སེམས་གཞན་ལ་སྙིང་ཐག་པ་ནས་སེམས་གཏིང་ནས་ཁོ་ལ་ཡང་ཨ་ནི་ཧ་ཅང་གི་གུས་བརྩི་དང་བརྩེ་སེམས་རོ། དེ་འདྲས་བཅངས་ཏེ་ཨ་ནི་དེ་ལ་བསྐྱང་དགོས་ཡོད་རེད་ཟེར་བ་ད། ད་དེ་ང་རང་ཚོ་དུས་རྒྱུན་དུ་ང་ཚོ་ལས་བྱེད་དུས་ཡིན་ན་ག་རེ་ཡིན་ན་མཉམ་དུ་མི་གཞན་ཞིག་མཉམ་དུ་ཡིན་གཅིག་མིན་འགྲོགས་དགོས་བྱེད་ཀྱི་རེད་བ། མཉམ་དུ་ལས་ག་རེ་ཡིན་ན་བྱེད་ཀྱི་རེད། སྐད་ཆ་ནི་བཤད་ཀྱི་རེད། ཨ་ནི་བཟའ་བཏུང་ཡིན་ན་བྱེད་ཀྱི་རེད། མཉམ་དུ་བསྡད་ཀྱི་རེད་བ། དེའི་སྐབས་དུས་ལ་ཨ་ནི་སོ་སོ་རང་ང་རྒྱལ་མ་བྱས་བྱས། སོ་སོ་ཞེ་པོ་ཡིན་བསམ་བསམ་མ་བྱས་བྱས། གཞན་ལ་ཧ་ཅང་གི་ག་ཚོད་ནས་ད་བརྩི་བཀུར་དང་མཐོང་དང་འདི་འདྲའི་ཐོག་ནས་ཨ་ནི་བྱས་ན་ཨ་ནི་གཞན་ལ་བརྩེ་སེམས་ཀྱི་ཐོག་ནས་ཨ་ནི་བྱམས་པ་དང་བརྩེ་བ་འོ་འདི་འདྲས་བྱས་བྱས་གུས་བརྩི་བྱས་ལ་སོགས་ཨ་ནི་བྱས་ནས་མཆོག་ཏུ་སྙིང་ཐག་པ་ནས་གཡོ་སྒྱུ་མེད་པ་འདི་འདྲས་བྱས་པས་ནི་འདི་རེད་ད། འོ་འདི་འདྲས་ཨ་ནི་བྱས་གཅིག་བྱས་པ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ན། སྤྱོད་ལམ་ཀུན་ཏུ་སྤྱོད་ལམ་ཀུན་ཟེར་ན་ང་ཚོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡོད་ར། ལུས་ཀྱི་སྤྱོད་པ་ཡོད་ར། ངག་གི་སྤྱོད་པ་ཡོད་ར། ཨ་ནི་སེམས་ཀྱི་བསམ་བློ་འཁྱེར་སྟངས་སྤྱོད་པ་ཡོད་ར། དཔེར་ན་ལུས་ཀྱི་ཆ་ནས་ཨ་ནི་ལུས་རྩིང་པོ་ཡོད་ར། དེ་ད་དཔེར་ན་ང་ཚོ་ན་ལུས་ཀྱི་ལས་རྣམ་པ་གསུམ་ལབ་ཀྱི་འདུག་འོ་དེ་འདྲ་རེད་ད། འདི་འདྲ་ཡོད་ར་ལུས་ཀྱི། འོ་དེ་འདྲས་སྦྱང་ཅིག་དང་ཞིག་ངག་གི་སྒོ་ནས་རོ་མི་དགེ། ངག་སྒོ་ནས་བཞི་ཡོད་ར། ཡིད་ཀྱི་སྒོ་ནས་ཨ་ནི་བརྣབ་སེམས་གནོད་སེམས་ལ་སོགས་ཡོད་ར། འོ་འདི་ཚོ་ཨ་ནི་དུས་རྒྱུན་དུ་ཨ་ནི་ད་སོ་སོའི་རང་རྒྱུད་ལ་ག་རེ་སོའི་ལུས་ཀྱི་ག་རེ་སྤྱོད་པ་ངན་པ་ག་རེ་བྱེད་ཀྱི་འདུག་ངག་གིས་ཀྱང་ཨ་ནི་ག་རེ་བཤད་ཀྱི་འདུག་སྤྱོད་པ་ངན་པ་རྫུན་སྐྱག་རྫུན་ལ་ཁ་ཚ་ཕྲ་མ་ལ་ག་རེ་བྱེད་ཀྱི་འདུག་ད་ཨ་ནི་ཡིད་ཀྱི་བརྣབ་སེམས་གནོད་སེམས་ལ་སོགས་ག་རེ་བྱེད་ཀྱི་འདུག་དེ་ལ་ཡང་དཔྱད་པ་བྱས། རྟོག་ཅིང་ཟེར་ན་དཔྱད་པ་བྱེད་པའི་དོན་རེད། ག་རེ་བྱེད་ཀྱི་འདུག་དུས་རྒྱུན་འདི་ལ་ཡང་དྲན་ཤེས་བག་ཡོད་བསྟེན་མཁན་གཅིག་བྱས། ད་སོ་སོ་རང་ཉིད་ད་དཔེར་ན་ཆགས་སྡང་རྨོངས་གསུམ་གཞན་དབང་དུ་ཤོར་བ་མི་ལ་ཡང་བས་ག་རེ་ཟེར་ད་གཡོ་སྒྱུ་དང་ཕྲ་མ་སོགས་དེ་འདྲས་ཀྱི་ཨ་ནི་སེམས་ཀྱི་འདི་འདྲའི་བསམ་བློ་འཁོར་བ་ན་སྐྱེས་མ་ཐག་ཏུ་ཨ་ནི་ག་རེ་བྱེད་དགོས་ཟེར་ན་ཨ་ནི་འདི་ཨ་ནི་སྐྱེས་མ་ཐག་ཏུ་རང་གཞན་རང་མ་སྐྱིད་པ་བཟོ་གི་རེད་བ། དེའི་དབང་གིས་ཤུགས་ཆེན་པོ་བྱས་ན་གཞན་ཡང་མ་སྐྱིད་པ་བཟོ་གི་ཡོད་རེད། ཡིན་ཙང་མ་རུངས་བྱས་པས་ན་བདག་གཞན་མ་རུངས་བྱས་པ་མ་རུང་བ་བྱས་པ་ཟེར་ན་སེམས་པ་མ་ཞི་བ། ར་སེམས་པ་རྩུབ་པོ་ཆགས་འགྲོ་ར་གྱོང་སྤྱོད་ངན་འགྲོ་ཆགས་ཏེ་དེ་འདྲ་ཡིན་ཙང་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། བཙན་ཐབས་ཀྱིས་ཟེར་ན་གློ་བུར་བའི་དེ་ལས་ནན་ཏན་བྱས་ནས་དེ་ཡིན་གཅིག་མིན་གཅིག་དེ་ཉོན་མོངས་དེ་ལ་ཁ་གཏད་བཙལ་བ་རེད། བཙན་གདོང་ནས་ཟེར་ན་གློ་བུར་དུ་ཟེར་བ་དང་ཁ་ཐུག་ཏུ་ར་དེ་ལ་ཡང་ཨ་ནི་ཁ་གཏད་བཙལ་ནས་ནི་འདི་ང་ཚོ་རྒྱུད་ཀྱི་ཨ་ནི་སྤྱོད་པ་ངན་པ་དེ་ཡིན་གཅིག་མིན་གཅིག་ཟློག་པར་བྱེད་དགོས་རེད་ཟེར་མེད། འོ་ཡ་ཞི་བར་བྱེད་དགོས་རེད་ཟེར་བ་དེ་གཅིག་བྱས། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོས་གནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཟེར་བ། རང་བཞིན་ངན་པའི་སེམས་ཅན་ཟེར་དུས་ད་དཔེར་ན་སྤྱོད་པ་གྱོང་པོ། མི་བས་མི་ལ་འཚེ་བ་ཅན་གདུག་རྩུབ་ཚ་བོ། འོ་ར་སྤྱོད་པ་ངན་པོ་འདི་འདྲའི་སེམས་ཅན་རྣམས་ལ་ཨ་ནི་སེམས་ཅན་དེ་དག་ཨ་ནི་སྡིག་ལྟུང་སྡིག་པ་མང་པོ་བསགས་བསྡད་མཁན་དང་ཨ་ནི་སྡུག་བསྔལ་གྱིས་མནར་བསྡད་པ། རོ། སྡིག་ལྟུང་དྲག་པོས་གནོན་པ་མཐོང་གནོན་ཟེར་ཁོ་གཟིར་བསྡད་པ། དེ་ཡང་སོ་སོས་མཐོང་བ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། མི་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། མི་དང་སེམས་ཅན་ག་རེ་བྱེད་དགོས་རེད་ཟེར་ན། དེ་དག་ལ་ཨ་ནི་རིན་ཆེན་གཏེར་དང་འཕྲད་པ་བཞིན་དུ། ང་ཚོ་རིན་པོ་ཆེ་འཕྲད་སོང་ན་དེ་ལ་བྱམས་པོ་བྱེད་ར། རིན་པོ་ཆེ་ཅ་ལག་དེ་ལ་ཡང་ཨ་ནི་ང་ཚོ་ཡོད་པའི་དེ་བྱེད་པར་གཅེས་སྤྲས་ཞེ་པོ་བྱེད་ཀྱི་རེད། གཅེས་སྤྲས་ཞེ་པོ་བྱེད། དེ་ནང་བཞིན་གྱི་དེ་འདྲའི་སེམས་ཅན་སྤྱོད་པ་ངན་པོ་དང་དེ་ཚོ་མཐོང་བ་དེའི་ཚེ། དེ་ལ་སྤྱོད་པ་ངན་པོ་ཞེ་པོ་འདུག་ཟེར། རང་བཞིན་ངན་པ་ཞེ་པོ་འདུག་ཟེར་བ་ཅིག་ག་ཚོད་དེ་ང་ཚོ་ལ་མཚམས་མཚམས་གཡོལ་འགྲོ་ར། འདི་འདྲའི་མ་ཡིན་པ་ང་རང་ཚོས་དེ་ལ་ཧ་ཅང་གི་བྱམས་པོ་བྱས་བྱས། ཧ་བྱམས་པོ་བྱས་བྱས་དེ། སྤྱོད་པ་ངན་པོ་དེ་ལས་དེ་ལྡོག་ཐབས། འོ་དེ་བྱས། དེ་ལ་ཧ་ཅང་གི་བརྩེ་བ། ཧ་ཅང་གི་བྱམས་པ། འོ་འདི་འདྲའི་གི་ཨ་ནི། རྙེད་པར་དཀའ་བའི་གཅེས་འཛིན་ཞོག་ལ། ཧ་ཅང་གི་འདི་འདྲ་བོ་བྱས་པ་ཡིན་ན། དཔེར་ན་དེ་འདྲ་སྤྱོད་པ་ངན་པོ་སོ་སོ་ལ་ཚིག་ངན་ལབ་འདྲ་མི་འདྲ་ལབ་པ་ཡིན་ན། འོ་འདི་འདྲས་དེ་ང་རང་ཚོས་བཟོད་བསྲན་བྱས་ཤེས་རོ། བཟོད་པ་སྒོམ་པ་ཡིན་ན་སོ་སོ་བཟོད་པར་འཕེལ་འགྲོ་གི་རེད་བ། འདི་སོ་སོ་ལ་ཡང་བསོད་ནམས་འཕེལ་ཅིག་ཆགས་འགྲོ་དང་བཟོད་སྒོམ་འཕེལ། བཟོད་པ་སྒོམ་ཡས་དམིགས་རྐྱེན་ཆགས་འགྲོ། འོ་དེ་ཚོ་དེ་ལ་ཧ་ཅང་གི་ཨ་ནི། གཅེས་པར་འཛིན་དགོས་རེད། རྙེད་པར་དཀའ་བའི་འདི་ལྟར་ང་ཚོ་སྤྱིར་བཏང་ཁོང་ཁྲོ་ཡི། ཁོང་ཁྲོ་ལངས་མཁན་དེ་ཧ་ཅང་ཉུང་ཉུང་ར་སྤྱིར་བཏང་མི། འོ་དེ་ན་དེ་འདྲས་བྱུང་བ་ཡིན་ན་སོ་སོས་བཟོད་སྒོམ་བྱས་ལ་འདི་ཁེ་ཕན་འདུག་བ་འདི། ཅི་ང་ཚོས་བཟོད་སྒོམ་སྒོམ་བཟོད་པ་སྒོམ་ས་དེ་ད་ཁོང་ཁྲོ་ལངས་མཁན་བྱུང་འདི་ལ་བཟོད་པ་སྒོམ་ར་མ་གཏོགས་ཁོང་ཁྲོ་ལངས་མཁན་མེད་པ་ང་ཚོས་བཟོད་པ་སྒོམ་དགོས་ཡ་ཡོད་མ་རེད། ཡིན་ཙང་དེའི་སྐབས་དུས་ལ་ཧ་ཅང་གི་འདིའི་རིགས་དེ་བྱས་པ་ནི་རྙེད་པར་དཀའ་བ་དེ་འདྲ་ཧ་ཅང་གི་འདི་རེད། ད་དེ་འདྲ་རྙེད་པར་དཀའ་བ་ཡིན་ཙང་དེ་ལ་ཧ་ཅང་གི་ཨ་ནི་བྱམས་པོ་བྱེད་དགོས་རེད། གཅེས་པོ་བྱེད་དགོས་རེད། ད་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རུང་བའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་ཕུལ་བ་ཡིན། བདག་ལ་གཞན་གྱིས་ཕྲག་དོག་གིས། དཔེར་ན་གཞན་གྱིས་ཕྲག་དོག་གི་དབང་གིས་ཨ་ནི་བས་སོ་སོ་ལ་འདི་ཡོད་རེད། མ་ཉེས་ཁ་གཡོག་བྱེད་ཡ་རེད། སོ་སོ་རང་ཉིད་ལ་མ་ཉེས་ཁ་གཡོག་འདྲ་བོ། ཁྱོད་ལ་འཇོན་ཐང་མི་འདུག་འདྲ་བོ། ཁྱོད་འདི་བས་ཅི་ཅི་འདུག་སྐྱོན་རྐྱང་རྐྱང་བརྗོད་བསྡད་མཁན་ཅིག་ཡོད་རེད། ད་ཕྲག་དོག་གཤེ་སྐུར་སོགས། གཤེར་བ་ཟེར་ན་གཤེ་གཤེ་བཏང་བ་རེད་བ། ཁྱོད་ལ་འཇོན་ཐང་མི་འདུག་ཁྱོད་ལ་ཡ་གཅིག་གཅིག་མི་འདུག་གཉིས་སྐྱོན་འཛུགས་མང་པོ་བྱས་ཡོད་རེད། ད་ནང་བཞིན་སྐུར་འདེབས་བྱས་ཡ་རེད། མེད་པ་ཅིག་ལ་ཡོད་རེད། སྐུར་འདེབས་མང་པོ་བྱས་པའི་བྱས་ནས་ཨ་ནི། མ་རུང་བ་མང་པོ་ཅིག་མ་འགྲིག་པ་མང་པོ་བཤད་འདི་ཨ་ནི་དེ་ལ་ཡང་བཟོད་བསྲན་བྱེད་དགོས་རེད་ཟེར། བཟོད་བསྲན་བཟོད་བསྲན་བྱས་ན་ཁོས་ཚིག་ངན་འདྲ་བོ་ལབ། སོ་སོ་རང་གནོད་ཡས་ཡི་ཚིག་མང་པོ་ལབ་དུས་དེ་ལ་ཡང་བཟོད་བསྲན་ཟེར་བྱས་བཟོད་པ་དང་དུ་ལེན་དགོས་རེད་ཟེར། བཟོད་པ་དང་ལེན་དགོས་རེད། དེ་ལ་ཡང་ཁ་གཏད་ཕར་ཚིག་གི་མ་ཚུར་ཚིག་ངན་ལབ་སོང་ན་ཕར་འདུག་ཕར་ལན་སློག་རྒྱུ་ཡོད་མ་རེད། སོ་སོས་བཟོད་བསྲན་བྱས་བྱས་ཨ་ནི་བཟོད་པ་དང་དུ་ལེན་དགོས་རེད། དང་གཅིག་གོ་ལ་སྙིང་རྗེ་སྒོམ་ཡས་བྱམས་པ་སྒོམ་ཡས་སོ་རོ། འོ་འདི་བྱས། བཟོད་པ་བཟོད་སྒོམ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ཨ་ནི་སོ་སོ་རང་གི་འདི་རེད་བ། ད་བཟོད་པ་བྱས་པ་ནི་སོ་སོ་རང་གི་དགེ་རྩ་ལ་སོགས་མ་བཅོམ་པའི་ཁྱད་པར་ཡོད་ར། ཕར་ཚུར་ཁོང་ཁྲོ་ལངས་ཏེ་སོ་སོ་ཁོང་ཁྲོ་ལངས་ཏེ་སེམས་པ་མ་སྐྱིད་པ། སོ་སོའི་སྔ་མ་ནས་བསགས་པའི་བསོད་ནམས་ཡོད་རེད། དགེ་བ་ཚོ་གང་ག་མ་འཇོམས་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ཡིན་ཙང་བཟོད་བསྲན་བྱས་པ་ཡིན་ན། འོ་ར་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ལབ་ར། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ལབ་ར། བཟོད་པ་སྒོམ་པ་ཡིན་ན་དཀའ་ལས་ཁག་པོ་དེ་ཡོད་རེད། ཡིན་ན་ཡང་འདི་ཡི་ཞེ་པོ་ཕན་ཡོན་ཡོད། བཟོད་པ་འདི་སོ་སོ་རང་ཨ་ནི་རང་རྒྱུད་མ་ཞི་བ་འདི་ཡང་མ་ཡོང་བ་བྱེད། ཨ་ནི་སྡིག་པ་ཡང་ཨ་ནི་སྡིག་པ་ཡང་ཚབས་ཆེ་བོ་མ་བསགས་པ་བྱེད། འོ་དེ་འདྲ་སོང་ཙང་ཨ་ནི། བཟོད་བསྲན་བྱེད་གལ་ཆེན་པོ་རེད། རྒྱལ་ཁ་གཞན་ལ་ཕུལ་བ་གྱིས། རྒྱལ་ཁ་གཞན་ལ་ཕུལ་བ་ཟེར་ད་ལྟ་འདི་སྐབས་དུ་འདི་བཤད་འདྲ། ཕར་ཕྱོགས་དེ་ཚིག་ངན་དང་འདྲ་མི་འདྲ་ལབ་ཡོང་དུས་ཨ་ནི་འདི་ལ་ཡ་མ་བྱས་ཤིག་ཁོ་རང་བཞག་བཞག་པ་ཡིན་ན་ཨ་ནི་རྒྱལ་ཁ་གཞན་ལ་ཕུལ་བ་འདྲ་བོ་ཞིག་རེད། ད་འདི་ལ་ཁ་གཏད་མ་བྱས་པ་ཡིན་ན་རྒྱལ་ཁ་གཞན་ལ་ཕུལ་བ་གྱིས་ཟེར་བ། ད་མདོར་བསྡུས་འདི། ཨ་ནི་གང་ལ་བདག་གིས་ཕན་བཏགས་པའི། རེ་བ་བཅོལ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག་གང་ལ་མི་གང་ཞིག་ལ་དཔེར་ན་སོ་སོ་རང་གིས་ཕན་པ་ཕན་བཏགས་རོ། ཁོ་ལ་ཡང་ཕན་ཐོགས་མང་པོ་བྱས། ཨ་འདི་ལ་ཡང་རེ་བ་ང་ཚོ་འདི་རྗེས་མ་འདི་འདྲས་ཀྱི་ཨ་ནི་རེ་བ་འདྲ་བོ་ཁོ་ལ་ཕན་བཏགས་ནི་ཚུར་རེ་བ་འདྲ་བོ་ཡོད་ར། ད་འདི་འདྲས་ཁོ་ཕན་ཐོགས་བྱས་ནི་ཨ་ནི་སོ་སོ་ཚུར་ཕན་བཏགས་སའི་གང་ཟག་དེ་སོ་སོ་ལ་རེ་བ་འདྲ་བོ་ག་ཟེར། ད་རེ་བ་ག་རེ་ཡིན་ན་ཅིག་ཡོང་གི་ར། འོ་འདི་འདྲས་བྱས། འོ་འདི་འདྲས་རེ་བ་ཡོད་ན་ཡང་མི་དེ་གིས་ད་དྲིན་ལན་ལོག་འཇལ་བྱས་བྱས་ར། སོ་སོ་རང་ཉིད་ལ་ཨ་ནི་ཤིན་ཏུ་མི་རིགས་པའི་དྲིན་ལན་ལོག་འཇལ་འདྲ་བོ་བྱས་པ་ཡིན་ན། གནོད་པ་འདྲ་བོ་བྱས་པ་ཡིན་ན། ཨ་ནི་འདི་མི་འདི་ཨ་ནི་བཤེས་གཉེན་དམ་པར་བལྟ་བར་ཤོག་ཟེར། བཤེས་གཉེན་དམ་པར་བལྟ་བ་ཟེར། ད་འདི་འདྲ་མི་འདི་འདྲ་ཐུག་པ་ཡིན་ན་ཕར་ཡག་པོ་བྱས་ན་ཡང་ཚུར་སྤྱོད་ངན་ལོག་དྲིན་ལན་ལོག་འཇལ་བྱེད་མཁན་ཡིན་ན། འོ་འདི་ལ་ཡང་ཧ་ཅང་གི་འདི་ད་བཟོད་པ་སྒོམ་གཞི་འདྲ་བོ་ཆགས་ཡིན་ཙང་བཤེས་གཉེན་ནང་བཞིན་བལྟ་དགོས་རེད་ཟེར། དགེ་བའི་བཤེས་གཉེན་ནང་བཞིན། དགེ་བའི་བཤེས་གཉེན་ག་རེ་བསྟེན་ན་དགེ་བའི་བཤེས་གཉེན་བསྟེན་ན་ང་ཚོ་ཡོན་ཏན་ཡོང་གི་ཡོད་ར། བླང་དོར་ལ་སོགས་པ་དེ་འདྲས་གསུངས་ཡོང་དུས་ཡོན་ཏན་ཡོང་གི་ཡོད་རེད། དགེ་བ་བསགས་ཀྱི་ཡོད་རེད། སྡིག་པ་སྤོང་ཡས་སོགས་དེ་འདྲས་ཡོང་གི་ཡོད་རེད། ད་དེ་འདྲས་མི་སྤྱོད་པ་ངན་པ་ཞིག་ཐུག་པ་ཡིན་ན་ང་ཚོ་ལ་དྲིན་ལན་ལོག་འཇལ་བྱེད་མཁན་ཞིག་ན་དེ་ལ་ཡང་ཅིག་ཕར་ཁ་ངན་ཚིག་ངན་མ་ལབ་པ་བྱས། དགྲ་ལན་མ་ལོག་པ་བྱས། དེ་ལ་ཧ་ཅང་གི་དེ་ད་འདི་རྩ་ཆེན་པོ་ཡིན། ངས་བཟོད་སྒོམ་བཟོད་པ་སྒོམ་ཚེ་གཞི་ཞིག་རིང་། དེ་ལ་བརྟེན་ནས་བཟོད་པ་གོང་འཕེལ་དུ་འགྲོ་གི་འདུག་ཟེར་བ། དེ་ལ་བརྟེན་ནས་སྙིང་རྗེ་གོང་འཕེལ་དུ་འགྲོ། དེ་ལ་བརྟེན་ནས་བྱམས་པ་གོང་འཕེལ་དུ་འགྲོ། དེ་ལ་བརྟེན་ནས་གཞན་གཅེས་འཛིན་ཨ་ནི་གོང་འཕེལ་འགྲོ་གི་ཡིན་ཙང་དེ་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་ནང་བཞིན་བལྟ་དགོས་རེད། འདིར་བྱས་ར། བཤེས་གཉེན་དམ་པར་བལྟ་བར་ཤོག་མདོར་བསྡུས་ཏེ་བྱས། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་ལུས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར། མདོར་བསྡུས་ན། དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་ཕན་པ། དངོས་དང་བརྒྱུད་པའི་དངོས་སུ་འདུག་ཟེར་ཡག་ཚོད་ན། ཕན་ཐོགས་མི་གཞན་ལ་ཕན་ཐོགས་བྱེད་ཡ་བརྒྱུད་ནས་བྱེད་ཡ་དེ་ནི་ཡོད་རེད་བ། དེ་ལ་ཨ་ནི་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་སོ་སོའི་ཕན་པ་དང་བདེ་བ་ཨ་ནི་སེམས་ཅན་གཞན་ཉམ་ཐག་པའི་སེམས་ཅན་གཞན་ལ་འབུལ་བ་དང་འདི་རེད་བ། ད་མ་རྒན་སེམས་ཅན་ཐམས་ཅད་ལ་ཕར་འབུལ་བ་དང་། ད་ནང་བཞིན་རང་གི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཨ་ནི་གནོད་དང་སྡུག་བསྔལ་ཟེར་ཏེ་མ་རྒན་སེམས་ཅན་ཐམས་ཅད་ཀྱི་ཨ་ནི་ད་ལུས་ངན་པ་ལ་སོགས་ད་ནང་བཞིན་གྱི་སྡུག་བསྔལ་ལ་སོགས་མང་པོ་ཡོད་ར། འོ་འདི་ཚོ་ཨ་ནི་གསང་བའི་སོ་སོས་ལེན་པ། ལེན་པ་ཟེར་ན་ཚུར་ལེན་པ། ད་འདིའི་ཁ་ཐུག་ལ་ག་རེ་ཟེར་ཟེར་ན་དཔེར་ན་འདུག་སེ་སྒོམ་རྒྱག་དུས། ཉམས་ལེན་བྱས་དུས་ད་སྤྱིར་བཏང་འདི་ཉམས་ལེན་དེ་གསང་བ་ཟེར་ན་དེ་འདྲ་དེ་དངོས་སུ་དེ་བསམ་བློ་བཏང་ཡ་དེ་ད་བྱང་ཆུབ་སེམས་དཔའ་ཐབས་ཅིག་ཡོད་དེ་ཚོ་ཡ་རྟོགས་པ་མཐོན་པོ་ལ་གནས་པའི་གང་ཟག་བྱེད་ཐུབ། ང་ཚོ་ཐ་མལ་དེ་བྱེད་ཐུབ་ཀྱི་ཡོད་མ་རེད་རོ། ལས་སླ་པོ་ཀུན་སློང་དཀའ་ལས་ཁག་པོ་ཞིག་རེད། གསང་བས་བདག་ལ་གསང་བ་ཟེར་ན་འདི་རེད། གསང་བས་བདག་ལ་ལེན་པར་ཤོག་ཟེར། ད་དངོས་གནས་ག་རེ་བྱེད་དགོས་ཟེར་ན་ད་འདུག་སེ་སྒོམ་རྒྱག་དུས། སོ་སོ་རང་ཉིད་འདུག་སེ་དཔེར་ན་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་ཨ་ནི་ད་ག་རེ་ཡོད་ན་སོ་སོ་འདུག་སེ་སོ་སོ་འདུག་སེ་སྣ་བུག་འདུག་སེ་དབུགས་འཐེན་ནས་སྣ་བུག་གཡས་པ་ནས་ཚུར་ལ་སོ་སོ་ལ་ནག་ཐིང་འདྲ་བོ་དེ་སྡུག་བསྔལ་འདྲ་བོ་ཚུར་ཡོང་ཡི་ཨ་ནི་དམིགས་པ་བྱས་དང་བ། དང་པོ་སྡུག་བསྔལ་ཚུར་ལེན་དགོས་རེད་ཟེར། དེ་ང་ཚོ་གཡོན་པ་ནས་ཡང་འདུག་སེ་སོ་སོའི་བདེ་བ་དང་ཨ་ནི་དགེ་བ་ཡོད་ར་འདི་ཚོ་ཨ་ནི་འདུག་སེ་ཕར་སྣ་བུག་གཡོན་པ་ནས་ཐོན་བྱས་ཨ་ནི་སེམས་ཅན་ཐམས་ཅད་ལ་འབྱུང་ཡོང་བས་འདུག་སེ་བྱུང་བ་དང་ར། སེམས་ཅན་ཐམས་ཅད་ལ་འདུག་བྱས་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སོང་བསམ་པའི་དེ་ནས་ཀུན་སློང་ཡང་ཡང་འདུག་བྱས་པ་ཡིན་ན་ཨ་ནི་འདི་སོ་སོ་རང་ཉིད་བློ་སྦྱངས་ནས་ཁྱད་པར་ཞེ་པོ་ཡོད་རེད། འོ་དེ་འདྲས་བྱས་ཏེ་དེ་རེད། ད་གཏོང་ལེན། གཏོང་བ་ཟེར་ན་ཨ་ནི་ཕན་བདེ་བ་དང་དེ་ཚོ་ཡོན་ཏན་ལ་སོགས་པ་དེ་ཚོ་ཕར་གཏོང་བ་བྱས། སེམས་ཅན་ཉམ་ཐག་མ་རྒན་སེམས་ཅན་ཐམས་ཅད་ལ་ཕར་བཏང་བ་བྱས། ལེན་པ་ཟེར་ན་མ་རྒན་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་དང་རོ་བཀྲ་མི་ཤིས་པ་ག་རེ་ཡིན་ན་སོ་སོའི་སྟེང་དུ་ལེན་པ་འདུག་ཟེར། ད་གཏོང་ལེན་བྱས་དེ་རེད། དེ་བྱས་པ་ལ་ནི་ག་རེ་ཟེར་ན་ང་རང་ཚོའི་སེམས་པ་དེ་མཉེན་པོ་ཞེ་པོ་ཆགས་འགྲོ་རེད། སེམས་པ་དེ་ཞི་བ་ཞེ་པོ་ཞི་བ་ཆགས་འགྲོ་རེད། ཅེས་ང་རང་ཚོའི་སེམས་པ་དེ་དཔེ་འདི་གྱོང་པོ་ཡོད་རེད། ང་རང་ཚོ་གྱོང་པོ་སོ་སོ་ཚང་མ་རྒྱལ་ཁ་ཚང་མ་སོ་སོར་དགོས་ཀྱི་ཡོད་པ་དང་རོ། རྒྱལ་ཁ་ཚང་མ་སོ་སོར་དགོས་ཀྱི་ཡོད་པ་དང་སྡུག་པ་བརྒྱུད་ནས་དགོས་ཀྱི་མེད་པ་དེ་འདྲ་བསམ་བློ་འཁོར་བ་ཡིན་ཙང་སོང་ཙང་རང་གཅེས་རང་ཞེ་པོ་བྱམས་པོ་བྱས་བྱེད་དུས་གྱོང་པོ་ཞེ་པོ་བྱས་རེད། འོ་དེ་ཚོ་ད་དེ་ལས་སེམས་ཁུར་བྱས་བྱས་ཨ་ནི་གཞན་རང་ཡལ་བར་དོར་ནས་གཞན་ལ་ཨ་ནི་བདེ་བ་ལྡན་དགོས་འདུག་ཡོན་ཏན་དང་ལྡན་དགོས་འདུག་ཐར་པའི་བདེ་བ་དང་ལྡན་དགོས་འདུག་སངས་རྒྱས་ཀྱི་བདེ་བ་དང་ལྡན་དགོས་འདུག་བསམ་ཚོད་པ་ཡ་བསམ་བློ་སྐྱེས་རེད། བྱས་ཨ་ནི། དེ་དག་གི་བདེ་བ་ཐམས་ཅད་ང་རང་རང་གིས་སྒྲུབ་ཀྱི་ཡིན། སྡུག་བསྔལ་ཐམས་ཅད་ང་རང་རང་གིས་སེལ་གྱི་ཡིན་བསམ་པའི་བློ་དེ་སྐྱེས་པ་ཡིན་ན་འོ་ནི་ཨ་ནི་བསམ་བློ་དེ་འདི་དོད་ཡོང་དགོས་རེད། ད་དེ་སྡུག་བསྔལ་གཏོང་ལེན་གྱི་བསམ་བློ་དེ་རང་བཞིན་གྱིས་སླེབས་ཡོང་དགོས་རེད། འོ་དེ་བྱས་ད་མདོར་བསྡུས་འདི་འདྲ་བྱས་བདག་ལ་ལེན་པར་ཤོག་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། ད་གང་ལ་བཤད་ཀྱི་དོན་ཅིག་ཅིག་འདུག་འདི་དག་ཀུན་ཀྱང་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པའི། ཆོས་བརྒྱད་ཟེར་ན་འཇིག་རྟེན་གྱི་ཆོས་བརྒྱད་ཟེར་བ། ཆོས་བརྒྱད་ཀྱི་རྟོག་པའི་དྲི་མ་དེ་མ་སྦགས། ད་ཆོས་བརྒྱད་ཟེར་ན་ང་ཚོ་སྟོད་ན་དགའ་བོ་སྟོད་ན་དགའ་བོ་འདུག་མ། བསྟོད་ར་བཏང་ན་དགའ་བོ་འདུག་འོ་ཡ། བསྟོད་ན་དགའ་བ། སྨད་ན་མི་དགའ་བ། རྙེད་ན་དགའ་བ། མི་རྙེད་ན་མི་དགའ་བ། བདེ་ན་དགའ་བ། མི་བདེ་ན་མི་དགའ་བ། འོ་ཡ་འདི་རེད། འོ་དེ་འདྲ་བརྒྱད་འདུག་སོང་ཙང་འོ་འདི་དགའ་ང་ཚོ་རང་བཞིན་ལ་ང་རང་ཚོ་རྣམ་རྟོག་ཅིག་ཡག་པོ་རེ་བྱུང་ན་དགའ་བོ་ཞེ་པོ་དགའ་སྣང་སྐྱེ་གི་འདུག་སྡུག་པོ་ཡོད་བྱུང་ན་རང་བཞིན་གྱིས་ཡང་སྡུག་པོ་རེ་དེ་བྱུང་ན་ཡང་སེམས་པ་སྐྱོ་བསྡད་ཀྱི་འདུག་དཔེར་ན་སྐད་ཆ་སྙན་པོ་རེ་གོ་ན་དགའ། སྐད་ཆ་མི་སྙན་པོ་ཞིག་སྡུག་སྡུག་ཆོག་ཆོག་ཆགས་འགྲོ་འདུག་ད་རང་བཞིན་ཅ་ལག་ག་རེ་ནང་སོ་སོ་འདོད་པ་ཡོད་པ་ཞིག་རྙེད་སོང་ན་སྡུག་དགའ་བོ་ཆགས། ཡང་འདི་མ་རྙེད་ན་སོ་སོའི་འདོད་པ་ཡོད་པ་འདི་མ་རྙེད་པ་ཡང་སྡུག་སྡུག་ཆོག་ཆོག་དང་མི་དགའ་ཆོག་ཆོག་འོན་ཏེ་དེ་འདྲའི་གཞན་དབང་དུ་མ་ཤོར་བ་བྱས་བྱས་ནི་ང་རང་ཚོ་འདི་དེ་ར་འདི་ཆོས་བློ་སྦྱོང་ཚིག་བརྒྱད་ཀྱི་ཉམས་ལེན་འདི་འདྲ་བྱེད་དགོས་རེད་ཟེར། ང་རང་ཚོ་འདི་འཇིག་རྟེན་ཆོས་བརྒྱད་འདི་གཞན་དབང་དུ་མ་ཤོར་བ་ཟེར། དཔེར་ན་ང་རང་ཚོ་ཆོས་ཕྱོགས་བྱ་བ་བྱེད་དུས། ཨ་ནི་འདྲ་ཆགས་པོ་འདྲ་བོ་བྱས། དགོན་པ་འདི་ལྷ་ཡིན་ན་འདྲ་ཆགས་པ་ཡིན་ན་སོ་སོ་ཡིན་ན་འདྲ་ཆགས་ཆགས་བྱས་ནི་མ་ཎི་ལ་སོགས་པ་དེ་འདྲའི་ཆོས་ཕྱོགས་བྱ་བ་བྱས་བྱས་གཏིང་དམ་པའི་གི་ཨ་ནི་སེམས་གཏིང་ནས་ཨ་ནི་ཆོས་ཀྱི་བསམ་བློ་མེད་པ་བྱས་འདྲ་ཆགས་ཆགས་འགྲོ་མི་ལ་ངོ་སྤྲོད་ཡས་འདྲ་བོ་བྱས། འོ་དེ་འདྲའི་འདྲ་ཆགས་ཆགས་བྱས་པ་ཡིན་ན་སེམས་གཏིང་ནས་དེ་ག་ཚོད་ད། ད་འདི་སྒྲུབ་དགོས་བསམ་ཡོད་ཅིང་། ཚེ་འདི་ཕན་ཚེ་ཕྱི་མ་ལ་ཕན་པ། ཐར་པ་ཐོབ་ཡས་ལ་ཕན་པ། ཡ་སངས་རྒྱས་གོ་འཕང་ཐོབ་ཡས་ཆེད་དུ་ཕན་པ། སེམས་ཅན་གཞན་ལ་ཕན་པ་སྙིང་ཐག་པ་ནས་མེད་པ་བྱས་འདྲ་ཆགས་ཆགས་འདྲ་བོ་ཞིག་འོ་འདི་འདྲའི་བསམ་བློ་འཁོར་བ་ཡིན་ན་འཇིག་རྟེན་ཆོས་བརྒྱད་ཟེར་ལབ་ཀྱི་རེད་བ། མདོར་བསྡུས་ན་འོ་དེ་རེད། འོ་འདི་འདྲའི་གི་བསམ་བློ་མེད་པ་བྱས་དྲི་མས་མ་གོས་པ་ཞིག་ཡིན་རེད། ཆོས་ཀུན་སྒྱུ་མར་ཆོས་ཐམས་ཅད་ནི་སྟོང་པ་རེད་རོ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་རོ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ་ཧ་གོ་བ་ཞིག་ཆོས་ཐམས་ཅད་རྡུལ་ཙམ་ཡང་། རྡུལ་ཕྲན་ཕྲ་མོ་ཙམ་ཡང་རང་བཞིན་གྱིས་མ་གྲུབ་པ། ལྟོས་བཅས་ཡིན་པ། འོ་དེ་ནས་བྱེད་རོ། རང་བཞིན་གྱིས་གྲུབ་ན་ག་རེ་བྱེད་དགོས་ཟེར་ན། རྟོག་པས་མ་བཏགས་པ་ཚུར་ཡོད་དགོས་རེད། རང་བཞིན་གྱིས། རྒྱུ་རྐྱེན་ལ་མ་བརྟེན་པ་ཞིག་དགོས་ཀྱི་ཡོད་རེད། ཆ་ཤས་ལ་མ་བརྟེན་པ་དགོས་ཀྱི་ཡོད་རེད། རྟོག་པས་ཡར་ཕར་མ་བཏགས་པ་ཚུགས་ཐུབ་ཏུ་གྲུབ་པ་ཞིག་དགོས་ཀྱི་རེད། རང་ངོས་ནས་གྲུབ། འོ་དེ་འདྲས་མེད་པ་སོང་ཙང་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་སོང་ཙང་དེ་འདྲས་ཞིག་ཡོད་མ་ཡིན་ཙང་སོང་ཙང་རང་བཞིན་གྱིས་མ་གྲུབ་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ན་ང་རང་ཚོ་རང་བཞིན་གྲུབ་པ་སྣང་གི་ཡོད་རེད། ད་རང་བཞིན་གྲུབ་པ་སྣང་ན་ཡང་ཨ་ནི་དེ་ཙམ་ཨ་ནི། མ་གྲུབ་པ་ཡིན་ན་ཡང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་སྣང་དུས་སྒྱུ་མ་ལྟ་བུ། ཆོས་ཐམས་ཅད་སྒྱུ་མ་ལྟ་བུ། སྒྱུ་མ་ཟེར་ན་ཧ་གོ་ར། སྒྱུ་མ་མཁན་གྱིས་ཨ་ནི་སྣག་ཚ་གིས་བསླད་ནས་ཨ་ནི་རྡེའུ་དང་ཤིང་ལ་སོགས་པ་འདི་ཚོ་རྟ་དང་གླང་པོ་ལ་སོགས་སྤྲུལ་ཐུབ་ཀྱི་ཡོད་ར། ཇ་དུ་བསྟན་ཐུབ་གོ། ཇ་དུ་ཟེར་ར་ད་དེ་བསྟན་ཐུབ་གོ། དེ་ནང་བཞིན་ང་རང་ཚོའི་ཆོས་ཐམས་ཅད་དེ་ག་རེ་ཟེར་ན། བདེན་པར་མེད་ན་ཡང་། བདེན་པར་མེད་དེ་བདེན་པར་གྲུབ་པ་སྣང་གི་ཡོད་ར། ཡིན་ཙང་འདི་ཚོ་ཐམས་ཅད་ནི་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ། ད་འདི་སྐབས་སྒྱུ་མར་བྱ་འདུག་སྒྱུ་མ་ལྟ་བུ་རེད་ཟེར། འོ་འདི་འདྲའི་འདུ་ཤེས་བཞག་དགོས་རེད། དེ་འདྲ་བཞག་ནས་ག་རེ་བྱེད། ང་རང་ཚོ་ཆགས་སྡང་རྨོངས་གསུམ་ཆུང་དུ་འགྲོ་གི་རེད། འོ་འདི་རེད། ད་མདོར་བསྡུས་ན་ཨ་ནི། ཆོས་ཐམས་ཅད་རང་བཞིན་མ་གྲུབ་པར་ཨ་ནི། རྟོགས་པའི་བློ་ཡིས་ར། ཨ་ནི། ད་འཆིང་བ་ལས་གྲོལ་བ་ཟེར་ཏེ། བློ་དེ་གི་འཆིང་བ་དེ་ག་རེ། བློ་དེ་ག་རེ་བྱེད་ཀྱི་རེད་ཟེར་ན། འཆིང་བ་ག་རེ་ཟེར་ན་ཉོན་མོངས་པའི་འཆིང་བ་ལས་ཟེར། བདག་འཛིན་མ་རིག་པ་དེ་ལས་ཨ་ནི། འཆིང་བ་ཟེར་ང་ཚོ་ན་འཇིག་རོ་ང་ཚོ་ན་ལྕགས་ཐག་ཟེར་ན་རེད། དྲ་བ་རོ། འོ་འདི་ཚུད་དེ་རོ། ང་ཚོ་འོ་འདི་ལས་ཨ་ནི་གྲོལ་བ་ཤོག་ལབ་དགོས་རོ། གྲོལ་བ་ཤོག་ཟེར། འོ་འདི་འདྲ་བྱེད། འོ་མདོར་བསྡུས་འདི་འདྲ་འདྲ་བྱེད་རོ། ཡིན་ཙང་ད་ང་ཚོ་དེ་ལ་བློ་སྦྱོང་ཚིག་བརྒྱད་མ་དེ་དང་སེམས་ཅན་ད་དེ་བློ་སྦྱོང་གི་རིགས་སུ་གྱུར་པ་ར་བྱེད་ཡིན་ཙང་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་ད། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་རྒྱལ་སྲས་སྤྱོད་པ་ཕར་ཕྱིན་དྲུག་པ་དྲུག་དང་སྦྱིན་པའི་དངོས་པོ་བཞི་དང་སྦྱང་དགོས་ར། དེ་ནས་བློ་སྦྱོང་གི་རིམ་པ་སྦྱང་དགོས་ཡོད་རེད། འོ་དེའི་ཉམས་ལེན་གྱི་བློ་སྦྱོང་གི་རིམ་པའི་ཁོངས་སུ་དེ་འདྲས་བྱས། ད་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་ང་ཡི་གི་ཨ་ནི་ཚེ་འདི་ཨ་ནི་ངས་དོན་ལྡན་བྱ། མི་དགེ་བ་གང་ཐུབ་ཐུབ་སྤང་། དགེ་བ་གང་ཐུབ་སྒྲུབ་རོ། དལ་འབྱོར་ཐོབ་པ་འདི་དོན་དང་ལྡན་པ་བྱེད། མི་ལ་གཞན་ཕན། སེམས་ཅན་གཞན་ལ་ཨ་ནི་གཞན་ཕན་གང་ཐུབ་ཐུབ་བྱེད་རོ། གནོད་མ་སྐྱེལ། འོ་དེ་འདྲ་བྱེད་བསམ། དེའི་ཆེད་དུ་ངས་ཀྱང་ཨ་ནི་ཚེ་རིང་པོ་བྱུང་བ་ཡིན་ན་དོན་དང་ལྡན་པ་ཡོང་གི་འདུག་དེའི་ཆེད་དུ་ངས་ཨ་ནི་ཚེ་དབང་ཞུ་གི་ཡིན་བསམ་བསམ་བྱས་པ་ཡིན་ན་ཏག་ཏག་འགྲིག་གི་རེད། རོ། ད་ཡིན་རྒྱུ་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་དགོས། དེའི་ཆེད་དུ་ངས་ཀྱང་ཨ་ནི་སེམས་ཅན་གཞན་ལ་གནོད་མ་སྐྱེལ་ཕན་པ་སྒྲུབ། དེའི་ཆེད་དུ་ང་ཚེ་རིང་པོ་གནས་དགོས་འདུག་དེའི་ཆེད་དུ་ང་ཚེ་དབང་ཞུ་བསམ་པའི་ཀུན་སློང་སྐྱེ་བ་ན་ཏག་ཏག་འགྲིག་གི་རེད། འོ་དེ་འདྲ་ཅིག་གནང་རོགས། འོ་དེ་འདྲ་ཅིག་བྱས་ཨ་ནི་ད་ང་མ་འགོ་བཙུགས་ཡིན་རོགས། འོ་འདི། ད་དེ་ཚེ་དབང་བྱེད་པ་ལ་ཡང་ནི་ད་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། འོ་དེ་བྱས། ད་ཚེ་དབང་འདི་ཞུ་བ་ལ་ཨ་ནི་ཁྱེད་རང་ཚོས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་བསམ་བློ་དེ་ཤུགས་ཆེན་པོ་དགོས། དེའི་ཆེད་དུ་ང་ཚེ་དབང་ཞུ་དགོས་སྙམ་འདུན་པ་དྲག་པོ་དགོས་རེད། ད་སོ་སོས་ང་ཚོས་ཚེ་དབང་ཞུ་སའི་ས་ཆ་དེ་ཡང་ཨ་ནི་དེ་ང་ཚོ་ཐ་མལ་པ་དེ་འདྲས་ཅིག་འདྲ་བོ་མིན་པ་བྱས། ང་ཚོས་རྒྱུ་མ་མིག་མཐོང་ཡ་ཅིག་འདུག་འོ་དེ་འདྲས་མིན་པ་བྱས། ཨ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ལྟ་བུ་རེད་བ། ཞིང་བཀོད་པ་ལྟ་བུ། དེ་ཡང་ཨ་ནི་རྗེ་བཙུན་སྒྲོལ་མའི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་ཨ་ནི་གཞལ་ཡས་ཁང་ཡིན་བསམ་པའི་མོས་པ་བྱས་པ་རེད། དངོས་ཡིན་བསམ་པ་བྱས་པ། རྗེ་བཙུན་སྒྲོལ་མའི་ཡེ་ཤེས་ཡོད་ར། སེམས་ད་ཁ་ཐུག་བཤད་ན་སེམས་ཟེར་ན་འགྲིག་རེད་ད། འོ་འདི་ཨ་ནི། འདི་ལས་གྲུབ་པའི་ཨ་ནི་གཞལ་ཡས་ཁང་ཞིག་ཡིན་བསམ་བསམ་བྱས་པ། འདི་བྱས། ཨ་ནི། ད། འདི་འདྲས་བྱས་ཨ་ནི་གཞལ་ཡས། ད་བླ་མ་ཡང་དགོས་པའི་དབང་གིས་ཨ་ནི་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་ཡིན་ཟེར་མོས་པ་འདི་བྱས། ཨ་ནི་མདུན་གྱི་ཚེ་གཏོར་ཞིག་འདུག་ཨ་ནི་ཚེ་གཏོར་ཞིག་པས་གདུགས་དཀར་པོ་ཅིག་རྗེ་བཙུན་སྒྲོལ་དཀར་གྱི་སྐུ་ཐང་གི་མདུན་དེར་ཚེ་གཏོར་ཟེར་ན་གདུགས་དཀར་པོ་འདྲ་འགྱོ་ཞིག་འདུག་ཨོ་དེ་གཏོར་མ་འདི་ད་རང་ཤོད་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་བསྐྱེད་ཡོད་རེད། འདི་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་དངོས་ཡིན་སྙམ་པའི་མོས་པ་བྱེད་དགོས་རེད། སྔགས་ཀྱི་ལུགས་ལ་མོས་པ་བྱེད་གལ་ཆེན་པོ་ཞིག་རེད། མོས་པ་བྱེད་ན་བྱིན་རླབས་འཇུག་ཆེ་བ་ཡོད་རེད། འོ་འདི་བྱས་པ། འདི་བྱས། ཨ་ནི། མདུན་གྱི་ཚེ་གཏོར་འདི་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ། ཨ་ནི་ག་འདྲ་བྱས་པ་རེད་ཟེར་ན་རྗེ་བཙུན་ཡེ་ཤེས་འཁོར་ལོ་ད་སྐུ་ཐང་ལ་ཡོད་པ་རང་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་སྐུ་མདོག་དཀར་པོ་ཟླ་གཞོན་ལྟར་དཀར་ཞིང་། རེད་བ། སྐུ་མདོག་དཀར་པོ་བྱས། ཞལ་གཅིག་ཕྱག་གཉིས་བྱས། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ། སྐུ་པར་ལ་གཟིགས་ན་ཏག་ཏག་ཡོད། མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ་བྱས། གཡོན་སྐྱབས་སྦྱིན་གྱི་ཕྱག་རྒྱ་ཨུཏྤ་ལ་བསྣམས་པ། མེ་ཏོག་ཨུཏྤ་ལ་བསྣམས་པ་བྱས་རེད་བ། ཨ་ནི། རིན་པོ་ཆེའི་རྒྱན་ལ་སོགས་དེ་ནི་རྒྱན་ཆ་སྤྲས་པ། ཨ་ནི་དར་གྱི་ན་བཟའ་བརྒྱན་པ་བྱས། ཨ་ནི་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། སྤྱན་བདུན་ཡོད། སྤྱན་ཟེར་ན་ང་ཚོ་མིག་རེད་བ། འདི་ལ་ཡ་འདུག་སྤྱན་བྱས། ཨ་ནི་འདི་མིག་མཛུབ་དེ་ལ་སྤྱན་ཅིག་ཡོད་རེད། ཨ་ནི་ཕྱག་གཉིས་ཀྱི་མཐིལ་ལ་སྤྱན་བྱས། ཞབས་གཉིས་ཡོད་ར། འདི་ལ་མཐིལ་རེ་ལ་སྤྱན་རེ་བྱས། ཡེ་ཤེས་ཀྱི་སྤྱན་བདུན་བྱས། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ལ་ཡས་ནང་བཞིན་སྒོམ་དགོས་རེད། ཨ་ནི་དེ་ལ། ཨོ་ཡ་འདི་བྱས། ཨ་ནི་རིགས་བདག་ཟེར་ནས། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་དབུ་ཡི་འདི་གཙུག་ཏོར། གཙུག་ཏོར་ཟེར་དེ། དེ་ར་ར། སྤྱི་བོ་དེ་ལ། ཨ་ནི་རིགས་བདག་ལ་རྒྱལ་བ་ཚེ་དཔག་ཏུ་མེད་པ། སྐུ་མདོག་དམར་པོ་བྱས། ཨ་ནི། འདུག་སེ་མཉམ་བཞག་གི་སྟེང་ལ་ཨ་ནི་ཚེའི་བུམ་པ་བསྣམས་པ་འོད་ཟེར་ཕྱོགས་བཅུར་འཕྲོ་བ་ཞིག་བྱས་དེ་འདྲ་བྱས། དེའི་སྟེང་དེ་ལ་ག་རེ་སྒོམ་དགོས་རེད་ཟེར་ན། ཚེ་དབང་དུ་བརྒྱུད་པའི་ཚེ་ཁྲིད་བརྒྱུད་པའི་བླ་མ་ཨ་ནི་ཐོག་ཚད་སུ་ཡོད་པ་ཁྲབ་དངོས་སུ་གཡས་གཡོན་ལ་འདུག་བཞུགས་པ་ཡོད་པ་བྱས་རེད་བ། མཐའ་འཁོར་དུ་ཨ་ནི་ག་རེ་བྱས་ནས་ཡི་དམ་ཡི་ལྷ་གསང་བདེ་འཇིགས་གསུམ་ལ་སོགས་པའི་རྒྱུད་སྡེ་བཞི་ཨ་ནི་ཡི་དམ་དུ་བྱས། ཨ་ནི་སངས་རྒྱས་སྟོང་ལ་སོགས་པ་དེ་ནང་བཞིན་བྱང་ཆུབ་སེམས་དཔའ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་སྤྲིན་འཐིབས་པ་བཞིན་དུ་ཁྲ་བུང་ངེ་བཞུགས་ཡོད་པ་བྱས། ཨ་ནི་དེ་དག་གི་མདུན་དུ་འདུག་ཡོད་པ་ཞིག་བསམ་བློ་བཏང་བ་རེད། ད་དེ་དག་གི་མདུན་དུ་ག་རེ་བྱེད་དགོས་ཟེར་ན། ཨ་ནི་སྐྱབས་འགྲོ་བྱེད་ཡ་དང་སྡིག་པ་བཤགས་ཡ་དང་ཨ་ནི་བྱང་ཆུབ་སེམས་བསྐྱེད་རོ། འོ་དེ་བྱང་ཆུབ་སེམས་བསྐྱེད་ཨ་ནི་འོ་དེ་འདྲས་བྱེད་དགོས་རེད། ད་དེ་སོང་ཙང་འདི་ནི་གཟུགས་འགྲོ་བ་ཡེ་ཤེས་འཁོར་ལོ་ལ་ཨ་ནི་ཚེ་བརྒྱུད་པའི་བླ་མ་དང་བཅས་པ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་འོ་འདུག་ཁྲ་བུང་ངེ་བཞུགས་པ་རྐྱང་མདུན་ལ་ཡོད་པ་བྱས། འདིའི་མདུན་དུ་ཨ་ནི་འདི་བྱེད་དགོས་རེད་ད། ག་རེ་བྱེད་དགོས་རེད་ཟེར་ན་སྐྱབས་འགྲོ་བྱེད་དགོས་རེད། སྡིག་པ་བཤགས་དགོས་རེད། རྗེས་སུ་ཡི་རང་བྱེད་དགོས་རེད་བ། ཨ་ནི་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཟེར་བློ་སྐྱེ་དགོས། དེའི་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྙམ། བཟུང་ནས་ཨ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་རྒྱལ་སྲས་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་སློབ་སྙམ་པའི་ཀུན་སློང་འདི་འདྲ་བཅང་དགོས་ཡོད་རེད། འདི་བྱས་ནས་ཨ་ནི་བྱང་སྡོམ་ལེན་དགོས་རེད། འདི་ད་དེ་ན་ཚིག་དེ་ལ་ག་རེ་འགྱུར་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཏེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་རེད་རོ། དཀོན་མཆོག་གསུམ་ལ་སྐྱབས་འགྲོ་འདི་ག་རེ་ཟེར་ན། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་ལ་ཨ་ནི་བྱེ་བྲག་ལས་བསྐྱབ་ཏུ་གསོལ་ཟེར། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་དེ་སངས་རྒྱས་ཆོས་དགེ་འདུན་སུ་སྐྱབས་འགྲོ་བྱེད་ཟེར་མདོར་བསྡུས་འདི་རེད། སྡིག་པ་ཐམས་ཅད་སོ་སོར་བཤགས་སོ། སོ་སོའི་ཚེ་ཐོག་མ་མེད་པ་དེ་འདྲ་སྡིག་པ་གང་བཤགས་པ་དེ་དག་ཐམས་ཅད་ཨ་ནི་འདི་ལ་འགྱོད་པ་སྐྱེ། ཕྱིན་ཆད་འདི་འདྲས་མ་བྱེད་བསམ་བསམ་བྱེད། འོ་འདི་འདྲས་བཤགས་པ་བྱེད་དགོས་རེད་བ། དགེ་བ་ལ་རྗེས་སུ་ཡི་རང་ཟེར། སོ་སོའི་དགེ་བ་རེད། གཞན་གྱི་དགེ་བ་གང་ལ་ཡང་ཡག་པོ་རེད་བསམ་ནས་རྗེས་སུ་ཡི་རང་བྱེད་དགོས་རེད། འོ་འདི་བྱེད། ཨ་ནི་སངས་རྒྱས་བྱང་ཆུབ་ཡིད་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་སྙམ་པའི་འོ་འདི་ཡིད་ཀྱིས་བཟུང་བར་འདི་བྱེད། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་བྱང་ཆུབ་མ་ཐོབ་ཀྱི་སངས་རྒྱས་མ་ཐོབ་ཀྱི་བར་དུ་ཨ་ནི་ཁྱེད་རང་ཚོ་སྐྱབས་འགྲོ་གྱིས་ལ། སྐྱབས་འགྲོ་གྱིས་ཟེར་བ་འདི་སྐྱབས་འགྲོ་བྱེད་པ་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་སྐྱབས་འགྲོ་གྱིས་ཟེར་བ། ད་འདིའི་སྐབས་དུ་ལ་ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་བདག་དང་སེམས་ཅན་ཐམས་ཅད་ཨ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་གྱིས་ཟེར་སྐྱབས་འགྲོ་གཅིག་བྱས། ད་རང་གཞན་དོན་ནི་རབ། རང་སེམས་ཅན་ཐམས་ཅད་མ་རང་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་འདི་ར་བྱང་ཆུབ་རབ་མཆོག་རང་གཞན་དོན་ནི་རབ། རང་དང་གཞན་གྱི་དོན་ཡག་པོ་ཅིག་སྒྲུབ་པའི་ཆེད་དུ་ཨ་ནི་བྱང་ཆུབ་སེམས་བསྐྱེད་ཀྱི་ཡིན་རེད། རང་དང་གཞན་གྱི་དོན་ཡག་པོ་ཅིག་སྒྲུབ་པའི་ཆེད་དུ་ཡ། དེའི་ཆེད་དུ་ཨ་ནི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་བློ་སྐྱེ་དགོས་འདུག་ཟེར། དེ་སྐྱེས་ནས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་ཟེར་སྐྱེས་ནས་ཨ་ནི་ད་སྐྱེས་ནས་ག་རེ་བྱེད་དགོས་ན་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར། བྱང་ཆུབ་སེམས་ནི་སྐྱེས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ། ག་རེ་བྱེད་དགོས་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཀྱི་ཡིན། མགྲོན་དུ་གཉེར་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་འགོད་ཀྱི་ཡིན། ར། སངས་རྒྱས་ཀྱི་བདེ་བ་ལ་འགོད་ཀྱི་ཡིན་ཟེར་དགོས་ར་བ། མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་བྱ་བ། བྱང་ཆུབ་སྤྱོད་མཆོག་ཟེར་ན་རྒྱལ་སྲས་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་རྒྱལ་སྲས་ཀྱི་སྤྱོད་པ་ཡིད་དུ་འོང་བ་བཟང་པོ། འོ་དེ་སྤྱད་ཀྱི་ཡིན། སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་དེའི་ཆེད་དུ་རྒྱལ་སྲས་སྤྱོད་པ་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་རྒྱལ་སྲས་སྤྱོད་པ་མཐའ་ཡས་པ་ལ་བསླབ་ཀྱི་ཡིན་ཟེར་བ། དེ་དག་འགྲོ་ལ་ཕན་ཕྱིར་སངས་རྒྱས། དེ་དག་བྱས་པ་ལ་བརྟེན། དེའི་ཆེད་དུ་ཨ་ནི་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་ཟེར་བ་ད། སངས་རྒྱས་གོ་འཕང་ཐོབ་པར་ཤོག་སྒྲུབ་པ། སངས་རྒྱས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་དེའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་སྨོན་པ་དེ་བྱས། ད་དེའི་རྗེས་ཟློས་གནང་ཤོག་ཨ། རྗེས་ཟློས་གསུམ་བྱ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། ལུས་པའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། ལུས་པའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་གཉིས་སོང་ནས་ལན་གསུམ་པའི་རྗེས་སུ་ཨ་ནི་ཁྱེད་རང་ཚོ་རྒྱུད་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྔར་སྐྱེས་ཟིན་ནས་ཉམས་པ་རྣམས་གོང་ནས་གོང་འཕེལ་དུ་གྱུར་སོང་བསམ་བསམ་བྱེད་པ། སྐྱེས་ནས་མ་ཉམས་པ་རྣམས་གོང་ནས་གོང་འཕེལ་དུ་གྱུར་སོང་བསམ་བསམ་བྱེད་ཐུབ་ཐབས་བྱེད་པ་འདི་བྱེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་དེ་ནི་བྱས། ད་ཚེ་དབང་གི་ཞུ་གྲུབ་པའི་སླད་དུ་ཁྱེད་རང་རྣམས་ཀྱང་ནི་ལྷར་སྐྱེ་དགོས། རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་སྐྱེ་དགོས་རེད་བ། རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་དེ་ན་གཟིགས། ཐང་སྐུ་འདི་གཟིགས་དང་། རྗེ་བཙུན་སྒྲོལ་མ་ཡེ་ཤེས་སྐུ་ག་འདྲ་བཞུགས་འདུག་སྐུ་མདོག་ག་འདྲ་འདུག་འདི་འདྲ་ཞིག་སྐྱེ་དགོས་རེད་སོ་སོ། རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་དེ་ག་འདྲ་བྱས་རེད་ཟེར་ན། ཨ་ནི། དེ་སྔོན་ཞུས་པ་ནང་བཞིན་རེད། ཨ་ནི། སྐུ་མདོག་དཀར་པོ་རེད་བ། སྣ་ཚོགས་པདྨའི་གདན་ལ་བཞུགས་པ་བྱས། ཨ་ནི་སྐུ་མདོག་དཀར་པོ། ཨ་ནི་ཞལ་གཅིག་ཕྱག་གཉིས། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨ་ནི་སྤྱན་བདུན་ཡོད་པ། འོ་འདི་འདྲས་ཀྱི་སྐུ་ཐང་ལ་གཟིགས་དང་། འོ་འདི་འདྲས་ཀྱི་སྐྱེ་དགོས་ཀྱི་ཡོད་རེད། སྐྱེ་བ་སོང་ཙང་རིང་མ་ཚིག་མ་སྐྱོར་གྱི་རེད། ཨ་ནི་ཁྱེད་ཚོ་ཐུགས་བསམ་བཞེས་ཀྱི་ཤེས་བྱེད་དང་། འོ་འདི་བྱེད་རོགས། ད་དེ་ཡང་ཨ་ནི་ད་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་སྐྱེ་དགོས་སོང་ཙང་། ཨ་ནི་ཨོཾ་ཟེར་དུས་ལུས་ངག་ཡིད་གསུམ་སྭ་བྷཱ་ཝ་ཟེར་ན། རང་བཞིན་གྱིས་དག་པ་ལ་རང་བཞིན་གྱིས་སྟོང་བ་ཟེར་ན། ཆོས་ཐམས་ཅད་ཨོཾ་སྭ་བྷཱ་སརྦ་དྷརྨ་སྭ་བྷཱ་ཝ་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་བ་ཟེར་ན་འོ་དེ་རེད། ད་འདི་ག་དུས་ལ་སྟོང་པ་ཉིད་དྲན་དགོས་ཡོད་རེད། ཆོས་ཐམས་ཅད་བདག་དང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། དེ་ན་ང་རང་ཚོ་ག་དུས་ན་ཕར་རང་ངོས་ནས་གྲུབ་པ་རྐྱང་རྐྱང་སྣང་བསྡད་ཀྱི་ཡོད་རེད། རང་བཞིན་གྱིས་གྲུབ་པ་རྐྱང་རྐྱང་སྣང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་རང་བཞིན་གྱིས་གྲུབ་པ་མ་རེད། ཕར་རྟོག་པས་བཏགས་ཙམ་ཡིན་པ་རེད། ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། མ་གྲུབ་པ་ཡིན་པ་ནང་བཞིན་ད་ང་ཚོས་དེ་འདྲ་འདི་ག་དུས་ལ་འདི་ཆོས་ཐམས་ཅད་ཨ་ནི་སྟོང་པ་ཡི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ངང་ནས་ཨ་ནི་ལྷར་སྐྱེ་དགོས་གསུངས་སོ། འོ་འདི་བྱས། ད་མང་པོ་ཞུ་མ་དགོས་པ་བྱས། ཨོཾ་བཛྲ་མི་ཏྲ་ཀུཎྜ་ལི་ཨ་ན་ན་ཨོཾ་བེ་ཨོཾ་སྭ་བྷཱ་ཝ་ཤིན་ཏུ་སརྦ་དྷརྨ་སྭ་བྷཱ་ཝ་ཤིན་ཏུ་ཧཱུྃ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། དེའི་སྟེང་ལ་སློབ་མ་རྣམས་རྗེ་བཙུན་མ་ཡེ་ཤེས་འཁོར་ལོ་སྐུ་མདོག་མཐིང་ག་ཟླ་བ་ལྟར་དཀར་ཞིང་ནོར་བུ་ཆོས་འཆད་དྲི་མ་མེད་པ་དང་། བཀྲ་ཤིས་པ་གྲུབ་པ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ། ལང་ཚོ་16ལོན་པའི་ན་ཚོད་ཅན་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་བརྐྱང་བའི་བར་ཡུ་བ་མཐེབ་སྲིན་གྱི་ཐུགས་ཀར་སོང་བའི་ཟླ་བ་ཉིད་དེ། དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ་ཡི་འབྲས་བུ། གཡོན་གང་པོའི་རྣམ་པ་གཡོན་པ་དབུ་སྐྲ་མཐོན་མཐིང་རལ་པའི་ཟུར་ཕུད་ལྟག་པར་བཅིངས་ཤིང་ལན་བུ་རིང་དུ་འཕྱང་བ། ནོར་བུར་བརྒྱན་ཞིང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཅན། ཕྱག་ཞབས་ཀྱི་མཐིལ་ན་སྤྱན་རེ་རེ། ཡེ་ཤེས་སྤྱན་ལྡན་མངའ་བ་ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོར་བསྟན་ཞིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨཱཿ་དམར་པོ་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཏཱཾ་ཡིག་དཀར་པོ་ལ་ཧཱུྃ་ཡིག་གིས་མཚན་པ་བྱས། རང་ཉིད་རྗེ་བཙུན་སྒྲོལ་མ་དང་པོ་ལ་འདུག་འདི་ནང་བཞིན་གྱི་རྗེ་བཙུན་སྒྲོལ་མ་འཁོར་ལོ་ཡིན་བསམ་བསམ་བྱས་ར། དེ་འདྲ་ཅིག་སྐྱེས། ཨ་ནི་རང་གི་སྤྱི་བོ་དེ་ལ་ཨོཾ་དཀར་པོ་བྱས། ཨོཾ་དཀར་པོ་བྱས། མགྲིན་པ་ལ་ཨཱཿ་དམར་པོ་བྱས། ཨ་ནི་ཐུགས་ཀ་ལ་ཐུགས་ཀའི་ཟླ་བའི་སྟེང་དུ་ཡི་གེ་ཏཱཾ་བྱས། ཡི་གེ་ཏཱཾ་ཅིག་བྱས། ཏཱཾ་དཀར་པོ་བྱས། དེ་ཡི་ཨ་ནི་ཏཱཾ་གི་ཀླད་ཀོར་དེ་ལ་ཡི་གེ་ཧཱུྃ་སྔོན་པོ་ཅིག་བསམ་བློ་བཏང་ཞིག་བྲིས། འོ་འདི་བྱས། འོ་དེ་བྱས། འོ་འདི་འདྲ་ཞིག་གོ། ད་འདི་དབང་ཚེ་དབང་ཞུ་བ་བྱེད་པ་ལ་འདི་འདྲ་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་དགོས། འདི་བྱས། ད་ཚེ་དབང་དངོས་གཞི་ཚེ་དབང་བསྐུར་བ་ལ་ཨ་ནི་ཚེ་གཏོར་ལ་བརྟེན་ནས་བསྐུར་བ་དང་། ཚེའི་རིལ་བུ་ལ་བརྟེན་ནས་བསྐུར་བ། ཚེའི་བདུད་རྩི་ལ་བརྟེན་ནས་བསྐུར་བ་དང་། ཚེ་རིལ་ལ་བརྟེན་ནས་བསྐུར་བ། ཚེ་སྤེལ་བ་བཞི་ཟེར། དང་པོ་ཡར་བ་བཀུག་པ། ཉམས་པ་གསོ་བ། ཚེ་བསྟིམ་པ་གསུམ་མོ། གསུམ་མོ་བྱས། དང་པོ་ཡར་བ་བཀུག་པ་ལ་ནི་ཟེར། ད་དེ་བྱས། ད་སྔོན་མ་ག་ལེ་ག་ལེ་སྟོན་དགོས་རེད་བ། ཁྱེད་རང་ཚོ་ཐུགས་བསམ་བཞེས། ད་འདི་འདྲ་བྱས་ར། འོ་དེ་བྱས། འོ་ནི། ཁྱེད་རང་རྣམས་ལ་བླ་མ་ལ་མོས་གུས་དྲག་པོས་བྱས་པའི་བླ་མ་རྗེ་བཙུན་མ་ཡེ་ཤེས་འཁོར་ལོ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀ་ལ་ཕོག་པས་ཐུགས་རྒྱུད་བསྐུལ། དེའི་ཚེ་རིགས་དང་འཛད་པ་མེད་པའི་ཐུགས་ཀྱི་རིལ་དང་ཚེའི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་ཁམས་གསུམ་ཐམས་ཅད་ཁྱབ་པར་འཕྲོས་པས། ཁྱེད་རྣམས་ལ་གནོད་ཅིང་འཚེ་བར་བྱེད་པའི་འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་པའི་གདོན་བགེགས་འབྱུང་པོ་མི་མ་ཡིན་རྣམས་ཀྱིས་ཁྱེད་རྣམས་ཀྱི་ཚེ་སྲོག་དང་ བསོད་ནམས་དར་རྒྱས་རིན་ཆེན་ལྷུན་པོ་ཞིང་། སྙན་གྲགས་ཆེན་པོ་ནམ་མཁའི་ཞིང་དུ་ཁྱབ་པ། ཚེ་རིང་ནད་མེད་གཞན་དོན་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་ད་དེ་ལྟར་སྟོབས་དང་བསོད་ནམས་ཉམས་པ་གསོས་ནས། ད་དམ་ཚིག་དང་སྡོམ་པ་ཉམས་པ་གསོ་བ། གསོ་ཞིང་སྐུ་གསུང་ཐུགས་ཀྱི་རྗེས་གནང་དགུའི་སྒོ་ནས་ཚེ་བསྲིང་བར་བྱ་བ་ནི། ཁྱེད་རྣམ་པ་བླ་མ་ལ་མོས་གུས་དྲག་པོས་མཛད་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མའི་ཐུགས་ཀ་ལས་ཕོག་པས་ཐུགས་རྒྱུད་བསྐུལ། དེའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད། ཁྱད་པར་དུ་བདེ་བ་ཅན་ན་བཞུགས་པའི་རྒྱལ་ཡུམ་སྒྲོལ་བ་ཡེ་ཤེས་འཁོར་ལོ། རྒྱལ་བ་ཚེ་དཔག་མེད་སོགས་ཚེ་རྗེས་བརྒྱུད་པའི་བླ་མ་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། སངས་རྒྱས་བྱང་སེམས་ཀྱི་སྐུ་གསུང་། སངས་རྒྱས་བྱང་སེམས་ཀྱི་སྐུ་གཟུགས་དང་སྔགས་དང་། ཡིག་འབྲུ་ཕྱག་མཚན་ས་བོན་དང་། འཆི་མེད་ཚེ་ཡི་བདུད་རྩི་འོད་ཟེར་ལ་སོགས་པ་དཀར་དམར་མཐིང་གསུམ་གྱི་རྣམ་པ་སྤྱན་དྲངས། མདུན་བསྐྱེད་ཀྱི་རྗེ་བཙུན་མའི་གནས་གསུམ་ལ་ཐིམ་པ་དེ་ལས་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱི་རྒྱུན་བབས། ཁྱེད་རྣམས་ཀྱི་སྤྱི་བོ་མགྲིན་པ་སྙིང་ག་གསུམ་དུ་ཐིམ་པས་ལུས་ཀྱི་ནང་ཐམས་ཅད་གང་། ཚེ་ཐོག་མ་མེད་པ་ནས་བསགས་པའི་བྱིན་གྱིས་སོགས་བཅས་པ་སོགས་ལུས་ངག་ཡིད་གསུམ་ལ་བརྟེན་པའི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ། སྒོ་གསུམ་རྡོ་རྗེ་གསུམ་གྱི་བདག་ཉིད་དུ་གྱུར་པའི་སྒོ་ནས་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་མ་ཎི་སེམས་བཟང་ཞེས་པ་བརྗོད། ཏཱ་རེ་ཨོཾ་མ་ཎི་སེམས་བཟང་ཞེས་པ་བརྗོད། ཏཱ་རེ་ཨོཾ་མ་ཎི་ཞེས་པ་བརྗོད། ཏཱ་རེ་ཨོཾ་མ་ཎི་སེམས་བཟང་ཞེས་པ་བརྗོད། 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 ཡུལ་གྱི་གསོལ་བ་སྐལ་ལྡན་གྱི་རིགས་ཀྱི་བུ་ཚེ་དབང་རྡོ་རྗེ་དངོས་པོའི་ཚེ་མི་འགྱུར་བའི་གཡུང་དྲུང་གི་མི་འགྱུར་བའི་ཚུལ་གྱིས་མི་ནུབ་པའི་རྒྱལ་མཚན་གྱི་འགྱུར་བ་མེད་ཚེ་རིང་བརྟན་ཐོབ་པར་གྱུར་ཅིག་གསོལ་བ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཡན་ལག་དྲུག་ནས་གསུང་གི་བཀྲ་ཤིས་མཐའ་དག་ཏུ་ནི། ཐུགས་ཀྱི་བཀྲ་ཤིས་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཚེ་གསུམ་པ་ཚེ་བསྟིམ་པ་ནི། རྗེ་བཙུན་བླ་མ་རྗེ་བཙུན་མའི་ཐུགས་ཀའི་འོད་ཟེར་གྱིས་མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ། རྒྱལ་བ་སྲས་དང་བཅས་པ་ཉིད་བསྐོར་བ་ཁྱེད་རྣམས་ཀྱི་སྤྱི་བོ་ནས་སྤྱི་བོ་ནས་སྤྱན་དྲངས་ཏེ་བཞུགས་པ་ལས་ཁྱེད་རྣམས་ཀྱིས་གསོལ་བ་བཏབ་པའི་ཚེ་རྗེས་བརྒྱུད་པའི་བླ་མ་ལ། རྗེ་བཙུན་མའི་ཐུགས་ཀྱི་ཆ་ལས་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བྱོན། ཁྱེད་རྣམས་ཀྱི་སྤྱི་བོ་ལས་ཞུགས་ཏེ་ལུས་ཀྱི་ནང་ཐམས་ཅད་གང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཚེ་ཐུང་ངུ་ལ་སོགས་སྡིག་པ་དང་འདྲེས་ཚེ་བར་ཆད་ཐམས་ཅད་དུག་དང་སོལ་བའི་རྣམ་པར་དབང་པོའི་སྒོ་དང་བ་སྤུའི་བུ་ག་སོགས་ནས་ཐམས་ཅད་ནས་ནག་ཐུར་གྱིས་དྲངས་ཤིང་ཐོན་ཏེ་ལུས་ཤིང་ཁོང་གཡའ་དག་པ་ལྟ་བུ་ཚེ་དང་བསོད་ནམས་ལོངས་སྤྱོད་ཡོན་ཏན་ཐམས་ཅད་འཕེལ་རྒྱས་པ་དང་མཐར་རྐྱེན་ངན་གྱི་མཛའ་བོ་ཞེས་བརྗོད་ཅིང་ཚེ་འདི་གི་རྩ་བརྒྱུད་ཀྱི་བླ་མ་དང་ལྟ་བུར་ཡི་དམ་ཞི་ཁྲོ་ཐམས་ཅད་རྗེ་བཙུན་མ་ལ་བསྟིམ། དེ་ཉིད་ཀྱི་སྐུ་ལས་རང་འདྲ་ཉེ་བ་ཡེ་ཤེས་ཏེ་འཆི་མེད་ཚེ་བདུད་རྩིའི་རང་བཞིན་དུ་བཞུགས་པ་ཁྱེད་རྣམས་ཀྱི་སྤྱི་བོ་ལ་ཐིམ། ཁྱེད་རྣམས་ཀྱི་ལུས་ངག་ཡིད་གསུམ་དང་རྗེ་བཙུན་ཡེ་ཤེས་འཁོར་ལོའི་སྐུ་གསུང་ཐུགས་དབྱེར་མེད་དུ་རོ་གཅིག་ཏུ་གྱུར་ཏེ་འཆི་མེད་ཚེའི་རིག་འཛིན་ལ་སོགས་མཆོག་དང་ཐུན་མོང་དངོས་གྲུབ་ཐོབ་པར་བྱུང་སྙམ་པའི་མོས་པ་མཛོད་ཅིག་ད་འདིའི་སྐབས་དུ་ལ་ཐུགས་བསམ་ག་རེ་བཞེས་དགོས་ཟེར་ན། རྗེ་བཙུན་མའི་ཐུགས་ཀ་ལས་འོད་ཟེར་འཕྲོས། རྗེ་བཙུན་མ་ཐུགས་ཀར་དེ་ལ་འདི་ལྷ་ལ་བསྐྱེད་ཡོད་རེད། རྗེ་བཙུན་སྒྲོལ་མ་ཁྱེད་ཚོ་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་ཡིན་ཟེར། དེའི་ཐུགས་ཀ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཨ་ནི་འཕྲོས་ནས་ཨ་ནི་ག་ཟེར་ན། རྗེ་བཙུན་མ་ཨ་ནི་ད་རྗེ་བཙུན་ཡེ་ཤེས་འཁོར་ལོ་ལ་ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་བསྐོར་བ་ཨ་ནི་ཁྱེད་རྣམས་ཀྱི་སྤྱི་བོ་ལ་ཡོད་པར་བྱས་པ། རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་བཅས་དེའི་མཐའ་སྐོར་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་འདི་འདྲ་ཞིག་ཁྲ་ཕུང་ངེ་བཞུགས་ཡོད་པར་བྱས། དེ་ལས་ཨ་ནི་ངས་གསོལ་བ་བཏབ་པས་ཨ་ནི་སྲས་སུ་གྱུར་པའི་བླ་མ་དང་ཨ་ནི་རྗེ་བཙུན་ཡེ་ཤེས་འཁོར་ལོའི་ཐུགས་ཀ་ལས་བདུད་རྩིའི་རྒྱུན་དཔག་ཏུ་མེད་པ་ཨ་ནི་མར་བབས་ནས་ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་བུག་ནས་ཨ་ནི་མར་ཞུགས་རོ། ཞུགས་ནས་བདུད་རྩི་དེ་ཞུགས་ནས་ཁྱེད་རང་རྣམས་ཀྱི་ཐོག་མེད་ནས་བསགས་པའི་སྡིག་པ་དང་སྒྲིབ་པ་ནད་དང་གདོན་ཐམས་ཅད་དང་ཨ་ནི་རོ་དེ་མར་དག་པར་བྱེད་བསམ་བློ་བཏང་། ད་ནང་བཞིན་ཁྱེད་རང་ཚོ་དུས་མ་ཡིན་པའི་འཆི་བ་ལ་སོགས་བྱེད་མཁན་གྱི་སྡིག་པ་དང་སྒྲིབ་པ་ཡོད་རོ། འོ་འདིའི་བར་ཆད་བྱེད་མཁན་དང་ཚེ་ཡི་བར་ཆད་ཐམས་ཅད་ད་གདོན་བགེགས་ལ་སོགས་བར་ཆད་ཐམས་ཅད་ཨ་ནི་རོ། བར་ཆད་དེ་དག་ཐམས་ཅད་ཨ་ནི་དུག་ཁུ་དང་སོལ་ཁུའི་རྣམ་པར་མར་ཨ་ནི། དུག་ཁུ་དང་སོལ་ཁུ་ཟེར་ན་ཧ་གོ་རོ། འོ་དེ་ཚོའི་རྣམ་པར་ནག་ཉིལ་ཉིལ་མར་སོ་སོའི་ལུས་ཀྱི་རོ། དབང་པོའི་སྒོ་དང་བ་སྤུའི་བུ་ག་ནས་མར་ནག་ཉིལ་ཏེ་ཐོན་པར་བསམ་རོ། བྱང་ཞིང་དག་པར་བསམ། ཨ་ནི་ཐ་མ་དེར་ལུས་དེ་ཤེལ་སྒོང་གཡའ་དག་པ་ལྟར་ཤེལ་ཡུ་ང་ཚོ་ཤེལ་སྒོ་ འདི་ཡོད་ཤེལ་སྒོང་གཡའ་དག་པ་འདྲ་ས་ང་ཚོའི་ཤེལ་བུམ་པ་ལ་སོགས་པ་ཕྱི་གསལ་ནང་གསལ་ཡོད་གཙང་ཐིང་ངེ་ཡོད་གཙང་སིང་ངེ་འོ་འདི་འདྲ་བོ་ལུས་དེ་འདི་འདྲ་ཅིག་གྱུར་སོང་བསམ་བསམ་བྱས། ཨ་ནི་ཚེ་དང་བསོད་ནམས་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་སོང་བསམ་བསམ་བྱས་རོ། རྗེ་བཙུན་མ་དང་ཨ་ནི་ཚེ་ཆོས་བརྒྱུད་པའི་བླ་མ་དང་སངས་རྒྱས་བྱང་སེམས་དཔའ་དང་བདུད་རྩི་མ་སོ་སོ་ལ་མཛད་དུས་ཨ་ནི་ཁྱེད་རང་ཚོའི་ཚེ་དང་བསོད་ནམས་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་བསམ་པ་དང་། མཐར་དེ་ལ་ཨ་ནི་ཁྱེད་རང་ཚོའི་དབུས་གང་ལ་མཛོད་གྲུབ་དབང་ཡེ་ཤེས་འཁོར་ལོ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་དུ་བསྐོར་བ་དེ་ལས་ཨ་ནི་དེ་དག་ཐམས་ཅད་ཨ་ནི་རྗེ་བཙུན་འདི་ཐམས་ཅད་ཨ་ནི་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་ཚུར་ཐིམ་ནས་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་འདྲ་ཅིག་ཕྱེ་ནས་ཚུར་ཁྱེད་རང་ཚོ་ལུས་ལ་མར་ཐིམ་པ་ཅིག་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་འདི་ཐིམ་པ་ཅིག་བསམ་བཏང་ར། འོ་དེ་འདྲ་ཅིག་ཐུགས་བསམ་བཞེས་དགོས་རེད། ཐིམ་ནས་ཁྱེད་རང་ཚོ་ལུས་ངག་ཡིད་གསུམ་དང་རྗེ་བཙུན་ཡེ་ཤེས་སྒྲོལ་དཀར་འཁོར་ལོ་གི་སྐུ་གསུང་ཐུགས་དབྱེར་མེད་དུ་གྱུར་སོང་བསམ་བསམ་བྱེད་རོགས། གཅིག་ཏུ་གྱུར་སོང་བསམ་བསམ་བྱེད། དེ་གྱུར་པ་ལ་བརྟེན་ནས་འཆི་བ་མེད་པའི་རིག་འཛིན་ཐོབ་སོང་བསམ་བསམ། མཆོག་དང་ཐུན་མོང་དངོས་གྲུབ་ཐོབ་སོང་སྙམ་པའི་མོས་པ་བྱེད་པ་འདི་གལ་ཆེན་པོ་རེད། འོ་འདི་བྱེད། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྩ་བ་དང་བརྒྱུད་པ་བཅས་པ་གོང་དུ་བླ་མ་རྣམས་ཀྱིས་བྱིན་གྱིས་རློབས་ཤིང་རྒྱལ་བ་སྲས་དང་རྒྱལ་བ་ཐོགས་མེད་བྱིན་གྱིས་རློབས་ཤིང་རྒྱལ་ཀུན་ཡེ་ཤེས་རྒྱལ་ཀུན་ཡེ་ཤེས་འཁོར་བྱིན་གྱིས་རློབས་ཤིང་མཉམ་མེད་གྲུབ་པ་ཆེན་པོ་བྱིན་གྱིས་རློབས། སྒམ་པོ་པ་ནང་བཞིན་བྱིན་གྱིས་རློབས། ལ་ཕུག་གྲོ་ཚིག་གིས་བྱིན་གྱིས་རློབས། དུར་ཁྲོད་ཆེན་ལེགས་སུ་བྱིན་གྱིས་རློབས། འཇམ་དཔལ་སྙིང་པོས་བྱིན་གྱིས་རློབས། ལྕང་མ་པདྨ་དགོངས་འདུས་པས་བྱིན་གྱིས་རློབས། ཁྱོད་ལུང་བྱིན་གྱིས་རློབས། རྒྱལ་དབང་དགོངས་འདུས་པས་བྱིན་གྱིས་རློབས། བསྟན་འཛིན་སངས་རྒྱས་བྱིན་གྱིས་རློབས། ཡེ་ཤེས་པ་ཤེས་རབ་བྱིན་གྱིས་རློབས། ཡེ་ཤེས་སངས་རྒྱས་རྒྱ་མཚོས་བྱིན་གྱིས་རློབས། པཎ་ཆེན་བློ་བཟང་ཆོས་རྒྱན་བྱིན་གྱིས་རློབས། རྒྱལ་བ་ངག་དབང་སེང་གེས་བྱིན་གྱིས་རློབས། པཎ་ཆེན་བློ་བཟང་ཡེ་ཤེས་བྱིན་གྱིས་རློབས། རྒྱལ་བ་པ་སངས་རྒྱ་མཚོས་བྱིན་གྱིས་རློབས། རྒྱལ་བ་མཁན་ཆེན་ཁང་གསར་བྱིན་གྱིས་རློབས། སྤྲུལ་སྐུ་འཕྲིན་ལས་རྒྱ་མཚོས་བྱིན་གྱིས་རློབས། མང་ཐོས་བློ་བཟང་རྒྱ་མཚོས་བྱིན་གྱིས་རློབས། མཁན་ཆེན་འགྲོ་བ་བྱིན་གྱིས་རློབས། རྡོ་རྗེ་འཆང་བློ་བཟང་ཚུལ་ཁྲིམས་རྒྱལ་བའི་གསུང་བྱིན་གྱིས་རློབས། རྗེ་ཐུགས་རིག་ངག་དབང་ཆོས་ཀྱི་བྱིན་གྱིས་རློབས། དྲིན་ཅན་རྩ་བའི་བླ་མ་བྱམས་པ་འཕྲིན་ལས་བྱིན་གྱིས་རློབས། དབང་ལྡན་བླ་མ་དང་ནི་བྱིན་གྱིས་རློབས། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་བྱིན་གྱིས་རློབས། ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོས་བྱིན་གྱིས་རློབས་ཤིག། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ། ལྷ་ཚོགས་རྣམས་ཀྱིས་ཁྱེད་རྣམས་ལ། མཁྱེན་པའི་ཡེ་ཤེས་མཛད་པའི་ཕྲིན་ལས་ཡོད། བརྩེ་བའི་ཐུགས་རྗེ་མཛད་པའི་ཕྲིན་ལས་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ། བླ་མེད་ཁྱེད་བློ་དབང་ཁྱེད་རྣམས་ཀྱི་ལུས་ཀྱི་ན་ཚ་དང་། སེམས་ཀྱི་སྡུག་བསྔལ་བར་ཆད་ཆག་སྒོ་ཉམ་ང་ཡོད་པ་སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་དང་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་ལས་ཉེ་བར་གཤེགས་ཤིང་དེ་དག་ཐམས་ཅད་སྲུང་བ་ལ་བྱ་བ་འབད་པ་མཛོད་ཅིག། ཚེ་དང་བསོད་ནམས་ལུང་རྟོགས་ཡོད། ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད། ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ་དང་། མདོར་ན་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་ད་ལྟ་ཉིད་དུ་འགྲུབ་པར་བྱིན་གྱིས་རློབས། དེ་ནི་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། གསང་བའི་སྙིང་པོ་ཚེའི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། ཚེའི་བདུད་རྩི་ཕྱི་བདུད་རྩི་རྣམ་ལྔ་སྦྱང་རྟོགས་འབར་གསུམ་བྱས་པའི་དམ་རྫས་ཁྱད་པར་ཅན་འདི་ཉིད་ཁྱེད་རྣམས་ཀྱིས་ཞལ་དུ་གསོལ་བས་ལུས་ཀྱི་ནང་ཐམས་ཅད་བྱང་ཆུབ་སེམས་ཀྱི་བདུད་རྩིས་གང་། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་སོར་ཆུད། ལུས་སེམས་བདེ་བས་ཁྱབ། ཚེའི་བར་ཆད་ཐམས་ཅད་ལས་གྲོལ་ཞིང་འཆི་མེད་ཚེ་ཡི་རིག་འཛིན་ཐོབ་པར་འགྱུར་བའི་མོས་པ་མཛོད་ཅིག། འཆི་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། དམ་རྫས་བདུད་རྩི་ཚེ་ཡི་བདུད་རྩི་འདི། སྐལ་ལྡན་སྐྱེ་བོ་རྣམས་ལ་དབང་། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། དེ་ཚེ་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་སོང་། བུམ་པ་གསེར་བྲིས་ལ་བརྟེན་ནས་དབང་བསྐུར་བ་ནི། སྨན་སྣ་404་རང་བཞིན་འཁོར་འདས་ཀྱི་བཅུད་ཐམས་ཅད་བསྡུས་པའི་འཆི་མེད་ཚེ་ཡི་བཅུད་ལེན་གྱི་རིལ་བུ་འདི་ཉིད་ཁྱེད་རྣམས་ཀྱིས་གསོལ་བ་ལ་བརྟེན་ནས་ནད་རིགས་404་ཐམས་ཅད་བྱང་ཞིང་། ལུས་ཀྱི་ཟུངས་སྲོག་གི་རྟེན་རྒྱས། དུས་མ་ཡིན་པའི་འཆི་རྐྱེན་ལས་གྲོལ་ཏེ་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། བཀྲ་ཤིས་ཚེ་བརྟན་དཔལ་གྱི་སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་ཁྱེད་ཀྱིས་ཟ་བ། དུས་ཚོད་རྒྱལ་ཡོངས་ཚེ་ཕྱི་མ་ཟ་ཟད་བསྟན་པའི་ནད་ཀུན་ལས་གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། གསེར་བྲིས་ལ་བརྟེན་ནས་དབང་བསྐུར་བ་སོང་། ཤིས་པ་ཚེ་འཕེལ་བའི་ཕྱིར། བདེན་ཚིག་གི་ཤིས་པ་བརྗོད་པ་ནི། ཁྱེད་རྣམས་ཀྱི་སྟེང་གི་ནམ་མཁར་རྒྱལ་ཡུམ་ཡེ་ཤེས་འཁོར་ལོ་ལ་རྩེ་གཅིག་ཆོས་ཀྱི་བརྒྱུད་པའི་བླ་མ། ཆོས་འདི་བརྒྱུད་པའི་བླ་མ་རྣམས་དང་། གཞན་ཡང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ལྷ་དང་མིའི་རིག་འཛིན་ཉེ་བ་རྣམས་ཀྱིས་བསྐོར་ནས་བཞུགས་པ་རྣམས་ཁྱེད་རྣམས་ཀྱི་ཚེ་འཕེལ་བའི་ཕྱིར། རང་དང་ལྷན་ཅིག་ཏུ་མེ་ཏོག་གི་ཆར་འབེབས། རོལ་མོའི་སྒྲ་སྒྲོག། སྙན་པའི་གླུ་དབྱངས་ཀྱིས་ཤིས་བརྗོད་མཛད་པའི་མོས་པ་མཛོད་ཅིག། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པར་མི་སེང་གེ་སེང་གེ་སྟོབས་སུ་དེ་ཉིད་ཀྱིས་ཉེར་སྤྱོད་བྱ་བ་ནི། སྦྱིན་པའི་སྟོབས་ཀྱིས་སྒྲ་སྙན་སྒྲ་སྙན། སྦྱིན་པ་དག་གིས་ཚེ་ཡང་འཕེལ་བར་ཤོག། བཟོད་པའི་སྟོབས། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པར་མི་གི་སེང་གེ། བརྩོན་འགྲུས་སྟོབས་སུ་དེ་ཉིད་ཀྱིས་ཉེར་སྤྱོད་བྱ་བ་ན། བརྩོན་འགྲུས་སྟོབས་ཀྱིས་སྒྲ་སྙན་སྒྲ་སྙན། བརྩོན་འགྲུས་མཐར་གྱིས་ཚེ་ཡང་འཕེལ་བར་ཤོག། བཟོད་པ་སྟོབས་ཀྱིས་སངས་རྒྱས་ཡང་དག་པར་མི་གི་སེང་གེ། བཟོད་པའི་སྟོབས་སུ་དེ་ཉིད་ཀྱིས་ཉེར་སྤྱོད་བྱ་བ་ན། བཟོད་པ་དག་གིས། བཟོད་པའི་སྟོབས་ཀྱིས་སྒྲ་སྙན་སྒྲ་སྙན། བཟོད་པ་དག་གིས་ཚེ་ཡང་འཕེལ་བར་ཤོག། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པར་མི་གི་སེང་གེ། བརྩོན་འགྲུས་སྟོབས་སུ་དེ་ཉིད་ཀྱིས་ཉེར་སྤྱོད་བྱ་བ་ན། བརྩོན་འགྲུས་སྟོབས་ཀྱིས་སྒྲ་སྙན་གྲགས་པར་འགྱུར། བརྩོན་འགྲུས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པར་མི་གི་སེང་གེ། བསམ་གཏན་སྟོབས་སུ་དེ་ཉིད་ཀྱིས་ཉེར་སྤྱོད་བྱ་བ་ན། བསམ་གཏན་སྟོབས་ཀྱིས་སྒྲ་སྙན་གྲགས་གྱུར་ནས། བསམ་གཏན་མཐར་འཕེལ་བར་ཤོག། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པར་མི་གི་སེང་གེ། ཤེས་རབ་སྟོབས་སུ་དེ་ཉིད་ཀྱིས་ཉེར་སྤྱོད་བྱ་བ་ན། ཤེས་རབ་སྟོབས་ཀྱིས་སྒྲ་སྙན་གྲགས་གྱུར་ནས། ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། འོ་འདི། འོ་ལ། འོ་དེ་ལྟར་ཁྱེད་རྣམས་ལ་ཨ་ནི། ཚེ་དབང་ཟབ་མོ་ལེགས་པར་ཕུལ་ཟིན་པ་ཡིན་པས། ཨ་ནི་དགའ་སྤྲོ་དང་ལྡན་པ་མཛོད་ཅིག་རོ། ད་དུས་དེ་ནས་བཟུང་སྟེ་རྗེ་བཙུན་ཡེ་ཤེས་འཁོར་ལོ་ཡི་དམ་དུ་བསྟེན་ནས། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་སོགས་ཡི་དམ་དུ་བསྟེན་ནས། སྤྱི་དང་བྱེ་བྲག་གི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་ངོ་སྙམ་པའི་དེའི་རྗེས་ཟློས་མཛོད། ད་ནང་བཞིན་གྱི་ཁྱེད་རང་ཚོས་ག་རེ་བྱེད་དགོས་ཟེར་ན། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་དུས་རྒྱུན་དུ་ཨ་ནི་གསོལ་བ་བཏབ། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་གཟུངས་སྔགས་སྐྱོར། དཔེར་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དུས་དུ་འདི་སྐྱོར་ན་འགྲིག། སྒྲོལ་མ་རྗེ་བཙུན་སྒྲོལ་ལྗང་གི་སྔགས་རེད། རྗེ་བཙུན་སྒྲོལ་དཀར་གྱི་སྔགས་རེད། ཡང་ད་ནང་བཞིན་ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པི་ནི་ཀྱ་ན་པི་ནི་ཀུ་རེ་སྭཱ་ཧཱ་ཟེར་འདི་ཡང་འདི་སྐྱོར་ན་འགྲིག་རེད། ད་བོད་སྐད་ལ་བསྒྱུར་བ་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་ཟེར་བ་དེ་ནས་གསོལ་བ་བཏབ་ན་འགྲིག་རེད། བོད་སྐད་བྱས་ན། རྗེ་བཙུན་སྒྲོལ་དཀར་ཡེ་ཤེས་ལ་དུས་རྒྱུན་དུ་ཨ་ནི་གསོལ་བ་བཏབ། ཚེ་བསྲིང་བར་བྱེད་ཀྱི་རེད། ཤེས་རབ་འཕེལ་བར་བྱེད་ཀྱི་རེད། ཨ་ནི་སོ་སོའི་འདོད་དོན་ཡང་འགྲུབ་ཀྱི་རེད། ནད་ན་ཚ་མེད་པ་རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་སྐྱབས་བཅོལ་བ་ཡིན་ན་བྱེད་ཀྱི་རེད། ཐེ་ཚོམ་མེད་པ། ཡིད་གཉིས་ཐེ་ཚོམ་མེད་པ། ཨ་ནི་ད་སྐྱབས་བཅོལ་བ་ཡིན་ན་ཏན་ཏན་འགྲུབ་ཀྱི་རེད་རོ། ད་ང་ཚོས་ཐེ་ཚོམ་འདྲ་བ་ཞིག་ཡིན་ན་མེད་ན་འདྲ་བ་ཅིག་འདྲ་བ་ཟ་བ་ཡིན་ན། ཏག་ཏག་བསྡད་ཀྱི་མ་རེད། ཕར་ག་ཚོད་ཀྱི་རེ་བ་བརྒྱབ་བློས་བཀལ་བ་ཡིན་ན་ཚུར་བྱིན་རླབས་འཇུག་ཡས་དེ་ཁྱད་པར་ཡོད་རེད། ཕར་ཡིན་ན་མེད་ལ་འདྲ་བ་བྱས་པ་ཡིན་ན་ཏན་ཏན་ཨ་ནི་ཡང་བྱིན་རླབས་དེ་ཡང་ཡིན་ན་མེད་ལ་འདྲ་བ་ཞིག་རེད་ད། འོ་དེ་འདྲ་ཞིག་འོ་དེ་ཐུགས་ལ་བཞག་རོགས། འོ་དེ་འདྲ་བྱས་ད། གསུང་། ད་འདི་རྗེས་ཟློས་མཛད་པ་ད། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། བདག་གིས་བགྱི་ཞེས། དེ་ནས་ད་དེ་བྱིན་རླབས་ཉེ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ལུགས་ཀྱི་ཨ་ནི། རྗེ་བཙུན་མ་ཡེ་ཤེས་སྒྲོལ་དཀར་འཁོར་ལོའི་གི་ཨ་ནི། སྒྲོལ་དཀར་འཁོར་ལོ་ལ་བརྟེན་པའི་ཚེ་དབང་ཨ་ནི་ཟབ་མོ། བླ་མ་དམ་པ་རྣམས་ཀྱི་ཕྱག་བཞེས་བཞིན་ལེགས་པར་ཕུལ་ཟིན་པ་ཡིན་པས། ཨ་ནི་གཏང་རག་གི་ཡོན་དུ་ཨ་ནི་ མཎྜལ་ཞིག་འབུལ་བར་ཞུ། ཞིང་ཁམས་འབུལ་བར་ཞུ། མཎྜལ་དུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི་ཧཱུྃ། མཎྜལ་རིགས་ཀྱི་ཨཱཿ། ཕྱི་ཕྱོགས་ཀྱི་ཁོར་ཡུག་གི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བྱང་སྒྲ་མི་སྙན་ལུས་འཕགས་ལུས་འཕགས་རྔ་ཡབ་དང་རྔ་ཡབ་གླིང་། སྨྱུང་གནས་དང་ལོངས་སྤྱོད་རྫོགས་སྒྲ་མི་སྙན་དང་སྒྲ་མི་སྙན་གླིང་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། སྣོད་བཅུད་ཡོད་པ་མ་རྨོས་ཕ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་མང་པོའི་རིན་པོ་ཆེ་གཏེར་ཆེན་ཕ་ཡི་བུམ་པ་རྒྱན་མ་ཕྲེང་བ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ། ད་ལྟ་ཚིག་ལ་མ་ལབ་ད། ཅོ་ཚིག་བརྗོད་པའི་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་ཚོགས་ཁང་གི་ཁང་གླ་སྦྱིན་བདག་གནང་མཁན་དཔལ་ལྡན་ཤར་ལུང་ནང་མི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཨ་ནི་དགེ་བཤེས་ལགས་དང་རྒན་རྡོ་རྗེ་ལགས་གཉིས་ལ་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་གསུམ་ཆ་ཚང་འགན་བཞེས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཨ་ནི་གསོལ་ཐབ་ནང་ལ་རིན་ཆེན་ཁེབ་ལ་དབུས་པའི་དང་བླངས་གནང་མཁན་ཚང་མ་ལ་མིང་རེ་རེ་འབོད་མ་དགོས་ཏེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཨ་ནི་འདི་རྗེས་ལ་ད་ལྟ་བར་དུ་བལ་ཡུལ་ཤེལ་དཀར་མཆོད་རྟེན་དགོན་པའི་ཆེད་དུ་ཞལ་འདེབས་བྱུང་བ་དེ་སྙན་སྒྲོན་ཞུ་ཆོག་པ་ཞིག་དང་པོ་དེ་ལ་རྒན་ཆེན་པ་དབང་ཕྱུག་རྡོ་རྗེ་ལགས་ཁྱིམ་ཚང་ནས་སྒོར་མོ་1200། ངག་དབང་སྐལ་བཟང་ཀོ་ལོ་ར་ཌོ་ནས་བཞག་སྒོར་མོ་200། འབྲོང་ཆུང་པ་སངས་དབང་འདུས་ལགས་ཁྱིམ་ཚང་ནས་སྒོར་101། ནོར་ལུང་བཀྲ་ཤིས་ཕུན་ཚོགས་ལགས་ཁྱིམ་ཚང་ནས་སྒོར་200། བསྟན་འཛིན་ཀུན་བཟང་མོན་བུ་ཁྱིམ་ཚང་ནས་ཨ་སྒོར་100། སྒོ་དྲུག་སྐལ་བཟང་ཕུན་ཚོགས་ཁྱིམ་ཚང་ནས་ཨ་སྒོར་20། བཀྲ་ཤིས་ལགས་དང་ལྷག་སྒྲོན་ལགས་ནས་55། ཚེ་རིང་ཆོས་འཕེལ་ཨ་ཅེ་ཚུལ་ཁྲིམས་མ་ལགས་གཉིས་ནས་སྒོར་1000། དཔལ་ལྡན་ཤར་ལུང་ལགས་ནས་སྒོར་1000། རིན་ཆེན་ཁེབ་ལགས་ནས་སྒོར་1000། རྣམ་རྒྱལ་རྡོ་རྗེ་དགོན་བདག་ནས་111། བསམ་ཡས་ངག་དབང་སྐལ་བཟང་ནས་སྒོར་200། པད་མ་བདེ་ཆེན་ནས་ཨ་སྒོར་50། བསྟན་འཛིན་ཤེས་རབ་ནས་55། པད་མ་རྡོ་རྗེ་ནས་30། བསོད་ནམས་ཆོས་འཕེལ་དགོན་བདག་ནས་301། ངག་དབང་རབ་དགའ་ནས་210། ཨ་ཅག་ཨ་མ་ནམ་མཁའ་སྐྱིད་པ་ལགས་དང་ཁྱིམ་ཚང་ནས་500། བྱམས་མ་ཚུལ་ཁྲིམས་རྡོ་རྗེ་ཁྱིམ་ཚང་ནས་1005། དགེ་བཤེས་བྱམས་པ་མཁས་མཆོག་ལགས་ནས་105། ནོར་བུ་དཀར་ཚང་ཁྱིམ་ཚང་ནས་555། བསྟན་འཛིན་རྡོ་རྗེ་ལགས་ནས་100། བསམ་གྲུབ་ཁང་གསར་ཨ་ཅག་མཚམས་གཅོད་དང་ཐུབ་བསྟན་ལགས་ནས་ནེ་པཱལ་སྒོར་མོ་100000་གནང་སོང་། འདི་བོད་ལ་སྐབས་ཐོག་ཡོད་ཅེས་ཟེར། པད་མ་ཆོས་འཕེལ་དང་འཇིགས་ཆེན་འབའ་སུ་ལགས་ནས་300། ཟླ་བ་རྒྱལ་མཚན་དང་བསྟན་འཛིན་མཚོ་སྐྱིད་ལགས་ནས་སྒོར་མོ་1000། ཨ་མ་ཆོས་འཛོམས། བུ་བསྟན་འཛིན་འཇིགས་མེད། བསྟན་འཛིན་ཕུན་ཚོགས། ཁོང་ཚོ་ཁྱིམ་ཚང་འདི་སེ་ར་ཁྱིམ་ཚང་ཅིག་རེད་ཤག་འོ་འདི་ནས་སྒོར་མོ་1000་གཅིག་ཚེ་དབང་བྱམས་མ་ནས་301། ཕུར་པ་རྒྱལ་མཚན་ནས་ཨ་སྒོར་20། ཚེ་རིང་བཀྲ་ཤིས་ཁྱིམ་ཚང་ནས་101། རྨོ་མོ་སྐལ་བཟང་མེ་ཏོག་ལགས་ནས་སྒོར་5། བསྟན་འཛིན་ཚེ་དབང་དང་སྐལ་བཟང་རྒན་ཆེན་པ་གཉིས་ནས་ཨ་སྒོར་100། རྨོ་མོ་ཚེ་རིང་དབྱངས་སྐྱིད་ནས་ཨ་སྒོར་50། ཨ་མ་གཡུ་ལྷ་འཛིན་ཁ་ཁྱིམ་ཚང་ནས་505། ཨ་མ་སྒྲོལ་མ་རྒན་ཆེན་པ་ཁྱིམ་ཚང་ནས་105། ཨ་ཅག་བདེ་ཆེན་གཡུ་སྒྲོན་ལགས་ཁྱིམ་ཚང་ནས་100། དགེ་ལེགས་རྒྱ་མཚོ་ལགས་ཀརྨ་དགེ་ལེགས་རྒྱ་མཚོ་ལགས་ཁྱིམ་ཚང་ནས་ཨ་སྒོར་200། ཨ་ཅག་བསྟན་འཛིན་བུ་ཁྲིད་ལགས་ནས་ཨ་སྒོར་55། བློ་བཟང་ཐར་འདོད་མོན་བུ་ཁྱིམ་ཚང་ནས་ཨ་སྒོར་100། ཨ་མདོ་ཐུབ་བསྟན་ཁྱིམ་ཚང་ནས་250། བསོད་ནམས་སྤེན་པ་ལགས་ནས་300། བི་ཝེ་ཏན་བསོད་ནམས་སྤེན་པ་ལགས། ཀུན་དགའ་ལགས་དང་ཨ་ཅག་བཀའ་སྒྲོལ་མ་གཉིས་ནས་ཨ་སྒོར་100། མཚོ་མོ་སྐལ་བཟང་ཁྱིམ་ཚང་ནས་100། ནོར་བུ་ཚེ་རིང་དང་སྒྲོལ་མ་སྐྱིད་ནས་ཨ་སྒོར་60། བསྟན་འཛིན་མཚོ་སྐྱིད་དང་ཁྱིམ་ཚང་ནས་ཨ་སྒོར་30། ཚེ་རིང་དོན་གྲུབ་ལྷ་བ་ཁྱིམ་ཚང་ནས་ཨ་སྒོར་1000་གཅིག་དབྱངས་ཅན་འབྲོང་རི་ཚང་ནས་ཨ་སྒོར་50། མ་རི་ནོ་དང་བློ་བཟང་ཅེ་ཡ་ནས་ཨ་སྒོར་350། ཚེ་རིང་ཀོར་ནེལ་ཁྱིམ་ཚང་ནས་300། སྟོབས་རྒྱལ་ཚེ་རིང་ནས་ཨ་སྒོར་50། ཚེ་འདས་པ་ཚེ་རིང་རྡོ་རྗེ་ལགས་དང་རྨོ་མོ་པ་སངས་ཁྱིམ་ཚང་ནས་ཨ་སྒོར་400། ཚེ་བརྟན་དབང་ཕྱུག་ལགས་ནས་150། ནོར་བུ་དཀར་བཟང་ཁྱིམ་ཚང་ནས་555། དགེ་བཤེས་བྱམས་པ་མཁས་མཆོག་ལགས་ནས་105། དེ་དེ་མིན་ཅིག་མ་ཡིན་སེམས། 105། བསྟན་འཛིན་རྡོ་རྗེ་ལགས་ནས་100། ཚེ་དབང་ལྷུན་གྲུབ་བྱམས་མ་ནས་301། ཚེ་རིང་བཀྲ་ཤིས་ནས་101། ཕུར་པ་རྒྱལ་མཚན་ནས་20། བསྟན་འཛིན་ཚེ་དབང་ནས་100། ཨ་མ་གཡུ་ལྷ་དེ་གཉིས་ལ་ས་དེ། ལགས་སོ། ད་ལས་དེ་གཉིས་ནས་བྲིས་ཤིག་ད་རེད། ད་ལྟ་བ་ཞིག་རང་མ་སོང་མ། ཨ་ལས་ཁ་ཤས་ཀྱིས་ཚད་པ་བྲིས་ཤིག་བསྟན་འཛིན་བུ་ཁྲིད། བསྟན་འཛིན་བུ་ཁྲིད་ནས་55། ཆོས་དར་ནས་50། ལྷ་ལུང་འབྱོར་ལྡན་ནས་113། པད་མ་ཕྱག་པར་ཁྱིམ་ཚང་ནས་60། ནོར་བུ་བཟང་པོ་ལགས་དང་ཉི་མ་མཆོག་ནས་500། བསྟན་འཛིན་འཇིགས་མེད་ལགས་ནས་70། ཡེ་ཤེས་ཆོས་སྒྲོན་ལགས་ནས་40། ཅུང་ར་ཁྱང་ཁྱིམ་ཚང་ནས་ ཚང་115། བསོད་ནམས་ལགས་ནས་ཨ་སྒོར་10། བཀྲ་ཤིས་རྣམ་རྒྱལ་ལགས་ནས་100། བྱམས་པ་སྙན་གྲགས་ལགས་ཚང་དང་ཨ་ཅག་ཚེ་བརྟན་ལགས་ཁྱིམ་ཚང་ནས་108། སྨན་ཕུག་བསྟན་འཛིན་རབ་རྒྱས་ལགས་ཁྱིམ་ཚང་ནས་105། ཚེ་རིང་བུ་ཁྲིད་ནས་101། བློ་གྲོས་ལགས་ནས་50། ཨུ་རྒྱན་ཞོལ་ལགས་ནས་100། བདེ་སྤྱོད་ལགས་དང་བསྟན་འཛིན་རྣམ་དག་ལགས་ཁྱིམ་ཚང་ནས་300། འཇིགས་མེད་རྣམ་རྒྱལ་ལགས་སྨན་ཕུག་ཁྱིམ་ཚང་ནས་100། སྐྱིད་ལུང་ཤར་པ་ནས་ཨ་སྒོར་50། བདེ་ཆེན་པ་སུ་ལམ་ལགས་ནས་སྒོར་མོ་15ཅིག་བྱས། ད་སྡོམ་འདི་ཏོག་ཙམ་ཅིག་ཐུག་ཟེར་ད་ངས་ཁ་ཤས་ཅིག་ད་བུར་ཅིག་ལ། ད་ལྟ་སྒོར་མོ་སྟོང་ཕྲག་ད་ལྟ་ནོར་སྐྱོད་དུ་19600ཡིན་ཚུལ་བཤད། ད་169ཡིན་འདུག་ཅེས་རེད་ཤག་ཨ་ནི་འདི་ག་ལ་ཨ་ནི་ཨ་ཅེ་དེ་ཐུབ་བསྟན་ལགས་ཁྱིམ་ཚང་ནས་ནེ་པཱལ་སྒོར་མོ་1000འོ་འདི་འདྲ་འདྲ་བྱུང་ཤག་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་ཞལ་འདེབས་གནང་འདོད་ཡོད་པ་ཡིན་ན་ཚུལ་ཁྲིམས་ལགས་དང་ཨ་ནི་མ་ག་དེ་གིན་བར་ག་ལ་གནང་རོགས་གྱིས། ཨ་ནི་ཡུན་རིང་པོའི་རྗེས་ལ་ང་ཚོ་པོར་ཊ་ལེན་ཌ་ལ་གནམ་གཤིས་དཔེ་སྐྱིད་པོ་སྟོན་ས། དེ་རིང་དངོས་གནས་བྱས་ན་ཕྱི་ལོགས་འཁྱམ་ག་འགྲོ་ཡའི་གནམ་གཤིས་བཟོ་ཞིག་དང་། ཡིན་ནའི་ལས་གལ་ཆེ་དོན་ཆེ་ཟེར་རེད། མི་མང་པོ་ཞིག་ཕེབས་ཤག་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ར། ཨ་ནི་མཐའ་དོན་རིན་པོ་ཆེ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་བ་དང་། རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་། ཨ་ནི་དེ་རིང་གི་དགེ་རྩ་བསགས་པའི་བསོད་ནམས་གང་བྱུང་བ་རྣམས་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་པའི་གི་ཨ་ནི་བསྔོ་སྨོན་ཞུ་གི་ཡིན། ཨ་ནི་མཛད་རིམ་མཐའ་མ་དེ་མི་མང་ཚང་མ་གང་རིམ་བྱས་ནས་མཇལ་ཁ་བཀའ་དྲིན་ཆེ། ཉི་མ་ལ་མང་པོ་གོམ་པ་ལ་བརྒྱབ་ནས་ཡོང་ཡེ། དཀའ་ངལ་ལ་མང་པོ་གདོང་ལེན་ལ་བྱས་ནས་ཡོང་ཡེ། ལ་མོ་ལ་དང་པོ་ལ་མོ་ལ་གཉིས་པ་བརྒྱབ་དུས། སེམས་པའི་ནང་དུ་ཕ་མ་ལ་གོམས་ནས་ཡོང་ཡེ། ཤ་ཚ་བའི་ཕ་མའི་ཞལ་རས་ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་ལ་རིང་བ་ཤོག་ལ། ཤ་ཚ་བའི་ཕ་མའི་ཞལ་རས་ཡིད་ལ་འཁོར།